སྭཱ་ཧཱ། ཐུགས་རྗེས་ཀུན་ལ་སྙོམས་པ་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ད་དང་ཐོག་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། ཨ་ནི་བརྙན་ཐུང་གསན་གཟིགས་གནང་མཁན་མི་མང་ལྷན་རྒྱས་ཐམས་ཅད་ལ། བོད་ཀྱི་གནམ་ལོ་གསར་ཚེས་ལ། ཨ་ནི་ལྷན་རྒྱས་ཐམས་ཅད་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ཆུ་སྟག་ལོ་ལ། ཨ་ནི་ལྷན་རྒྱས་རྣམ་པ་ཐམས་ཅད་ཨ་ནི་སྐུ་གཟུགས་བདེ་ཐང་ཐོག་སོ་སོ་གི་ཕྱག་ལས་ཐམས་ཅད་བསམ་དོན་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་བྱས། ད་ང་དེ་རིང་འདི་ལ་བརྙན་ཐུང་འདི་བོད་ཀྱི་གསོ་བ་རིག་པའི་གི་གཞུང་ནས་ཚུར་བཏོན་པའི་གི་ཨ་ནི་རླུང་དང་འབྲེལ་བ་ཡོད་པ་དང་སེམས་དང་འབྲེལ་བ་ཡོད་པའི་གི་ནད་ཀྱི་ཐོག་ལ་བརྙན་ཐུང་འདི་གཉིས་པ་དེ་རེད། ད་ཁ་སང་སྔོན་མ་དེ་སྲོག་རླུང་བྱས། ད་རིང་འདི་མིང་ལ་སྙིང་རླུང་ཟེར་དེ་སྐོར་ལ་ད་ང་འགྲེལ་བཤད་དེ་ཞུ་གི་ཡིན། ད་སྙིང་རླུང་ཟེར་མཁན་གྱི་ན་ཚ་དེ་ང་རང་ཚོ་མི་ཐམས་ཅད་ལ་ད་ཉི་མ་རྟག་པར་དུས་རྟག་ཏུ་སེམས་ལ་སྡུག་བསྔལ་དང་དཀའ་ངལ་སྤྲད་མཁན་གཙོ་བོ་དེ་སྙིང་རླུང་ཟེར་མཁན་དེ་རེད་ཤག་བྱས་ནས་ད་ང་རང་གི་དེ་ཕར་གསལ་བཤད་ཅིག་ཞུས་ན་བསམ་སོང་། ད་ཡང་སྙིང་རླུང་འདི་གིས་ཨ་ནི་ང་ཚོ་དུས་རྟག་ཏུ་མི་གི་སེམས་ལ་བདེ་བ་མེད་པ་དང་མ་སྐྱིད་པ་བཟོ་མཁན་གྱི་གཙོ་བོ་དེ་སྙིང་རླུང་ཟེར་མཁན་དེ་རེད། ད་སྙིང་རླུང་ཟེར་ན་ག་རེ་ཟེར་དགོས་རེད་ཟེར། ད་དེ་སྙིང་རླུང་ཟེར་ན་ད་སེམས་དང་རྟག་ཏུ་ལྷན་དུ་ཡོད་བསྡད་པའི་གི་ཨ་ནི་རླུང་སྲོག་འཛིན་རླུང་ཟེར་རླུང་ཨ་མ་ནས་མར་གྱེས་པའི་གི་ཨ་ནི་རླུང་བཞིའི་ནང་ནས་ད་རླུང་གལ་ཆེ་ཤོས་དེ་ཁྱབ་བྱེད་རླུང་ཟེར་དེ་རེད། ད་ཁྱབ་བྱེད་རླུང་ཟེར་དེ་དེ་གི་ལྟེ་གནས་གནས་ས་འདྲ་བོ་དེ་ག་པར་ཟེར་ན་ཨ་ནི་སྙིང་གའི་གནས་སུ། སྙིང་གའི་རྩ་འཁོར་ཟེར་ན་འདུག་སྙིང་གའི་གནས་སུ་གནས་ཀྱི་ཡོད་རེད། ད་འདི་སྙིང་གའི་གནས་སུ་འདི་གི་ལས་ཀ་གཙོ་བོ་དེ་ཁྱབ་བྱེད་རླུང་གི་ག་རེ་ཟེར་ན་ཨ་ནི་ཁྲག་དང་ཆུ་སེར་དང་རླུང་གསུམ་པོ་དེ་ཨ་ནི་ལུས་ཀྱི་གནས་ཐམས་ཅད་ལ་ཕར་རྒྱུག་བཅུག་མཁན་དང་འཁོར་རྒྱུག་བྱེད་བཅུག་མཁན་དེ་ཁྱབ་བྱེད་རླུང་དེ་རེད། ད་འདི་སེམས་དང་ག་འདྲ་བྱས་འབྲེལ་བ་ཆགས་ཀྱི་ཡོད་རེད་ཟེར་ན། སྙིང་གའི་གནས་སུ་འདི་ཨ་ནི་རྣམ་པར་ཤེས་པའི་གི་ད་གནས་གཙོ་བོ་རྣམ་ཤེས་ཀྱི་གནས་སའི་གནས་གཙོ་བོ་དེ་སྙིང་ག་ཆགས་ཀྱི་ཡོད་རེད། དེ་སོང་ཙང་ད་འདི་ནང་ལ་ལས་དོན་གཙོ་བོ་དེ་ག་རེ་ཟེར་ན་ཨ་ནི་སེམས་ཀྱི་ཨ་ནི་ཚོར་བ་འདུ་ཤེས་འདྲ་མིན་ཚོར་སའི་གི་ཡུལ་དེ་ཨ་ནི་སྙིང་གའི་གི་གནས་སུ་རེད། ད་འདི་ན་བདེ་བ་ཚོར་ན་རེད། སྡུག་བསྔལ་ཚོར་ན་རེད། དགའ་བ་ཚོར་ན་རེད། མི་དགའ་བ་ཚོར་ན་རེད། སྐྱིད་པོ་དང་སྡུག་པོ་གནས་ཚུལ་ག་འདྲ་ཅིག་ཡིན་ན་ཡང་དེ་གི་ཨ་ནི་ཚོར་བ་ཚོར་སའི་གི་ཡུལ་དེ་སྙིང་ག་རེད། ད་དེ་ཚོར་བ་འདྲ་མིན་ཚོར་བ་ལ་བརྟེན་ནས་ཨ་ནི་སེམས་ལ་ཨ་ནི་བདེ་བ་ཐོབ་ཡ་དང་སྡུག་བསྔལ་ཡོང་ཡ་གི་ད་དེ་རྒྱུ་གཙོ་བོ་འདྲ་བོ་དེ་ཡོང་ས་དེ་ཚོར་བ་འདུ་ཤེས་འདྲ་མིན་ཚོར་བ་གི་རྐྱེན་ལ་བྱས་ནས་ཡོང་གི་ཡོད་རེད་ཟེར། ད་ཡིན་ན་ཡང་ད་ང་ཚོའི་གི་མི་ཚེའི་ནང་ལ་ཅིག་དུས་ཚོད་དང་མ་སོང་ན་བརྒྱ་ཆ་དཔེ་མང་ཆེ་བ་ད་བརྒྱ་ཆ་80་90་དེ་ཨ་ནི་མི་འདོད་པ་དང་མི་དགའ་བ་དང་ཨ་ནི་སྡུག་བསྔལ་གྱི་ཨ་ནི་ཚོར་བ་དེ་གི་རྐྱང་རྐྱང་ཅིག་གནོན་ཤུགས་ནང་ལ་འགྲོ་བསྡད་ཅིག་མ་གཏོགས་དགའ་བ་དང་སྐྱིད་པོ་དང་དེ་འདྲ་གི་ཚོར་བའི་གི་འདུ་ཤེས་དེ་དུས་ཚོད་ཐུང་ཐུང་ཞེ་པོ་ཅིག་རེད། ད་རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་སྙིང་རླུང་གི་ནད་ཟེར་དུས་ཙམ་པ་ད་སེམས་ཀྱི་ནད་ཆགས་དགོས་རེད། ད་སེམས་དང་འབྲེལ་བ་ཤུགས་ཆེན་པོ་ཆགས་དགོས་རེད། ད་འདི་གི་གནས་ཚུལ་རོབ་བསྡུས་རེ་ཞུས་པ་ཡིན། ད་གང་བྱས་འདི་སྙིང་གི་གནས་སུ་དེ་ལ་ཨ་ནི་གང་བྱས་རྣམ་པར་ཤེས་པའི་གི་སེམས་ལ་ཨ་ནི་དཔེ་འདུ་ཤེས་ཀྱི་ཚོར་བ་འདྲ་མིན་ཚོར་སའི་གི་ཡུལ་དེ་སོང་ཙང་ཨ་ནི་འདི་སེམས་དང་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ཏེ་འདི་བྱས། ད་འདི་མདོར་བསྡུས་ཙམ་ཡིན། ད་གལ་ཆེ་ཤོས་དེ་ག་རེ་ཟེར་ན་ད་སྙིང་རླུང་ཟེར་མཁན་གྱི་ཨ་ནི་ན་ཚ་དེ་ལ་ག་རེ་རེད། འདི་རྒྱུ་ག་རེ་རེད། རྐྱེན་ག་རེ་རེད་ཟེར་སྦྱོར་བ། ད་སྙིང་རླུང་ཟེར་མཁན་གྱི་ན་ཚ་དེ་བྱུང་བ་ཡིན་ན་ད་གང་ཅི་སེམས་ལ་བདེ་བ་ནམ་ཡང་མེད་པ་ཆགས་ཡ་དེ་རེད། ད་སེམས་ལ་འདི་མེད་པའི་ད་ནད་རྟགས་སྒང་ལ་འགྲེལ་བཤད་རྒྱག་ཡིན། ད་ན་ཚ་གི་རྟགས་ག་རེ་ཡོད་མེད་འདི་ནང་ལ་གང་ཅི་དོན་དག་སྙིང་པོ་བཤད་པ་ཡིན་ན་ད་སེམས་ལ་བདེ་བ་མེད་པའི་སྡུག་བསྔལ་མང་བའི་ཚོར་བའི་གི་ད་འདི་གི་དོན་དག་འདི་ལ་སྙིང་རླུང་ཟེར་ན་ཚ་དེ་ཟེར་ཅིག་བྱས། ད་འདི་གི་གལ་ཆེ་ཤོས་དེ་ད་འདི་གི་རྒྱུ་ག་རེ་རེད། རྒྱུ་མཚན་ག་རེ་བྱས་ན་ང་ཚོ་མི་ལ་ སྙིང་རླུང་གི་ན་ཚ་དེ་ད་དཔེ་དུས་རྟག་ཏུ་ང་ཚོ་ལ་ཡ་ཤུགས་ཆེན་པོའི་ཐོག་ནས་ཨ་ནི་གནོན་ཤུགས་དང་ཨ་ནི་དེ་འགུལ་རྐྱེན་ཤུགས་ཆེན་པོ་ཐེབས་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར། ད་དེ་གལ་ཆེན་པོ་རེད། ད་དེ་རྒྱུ་རྐྱེན་དེ་ཧ་གོ་བ་ཡིན་ན་ཨ་ནི་དེ་གི་མ་ཡོང་བའི་གི་ཨ་ནི་ཐབས་ལམ་དང་ཨ་ནི་སྔོན་འགོག་བྱེད་ཡ་དང་འོ་ད་དེ་འདྲའི་ཐོག་ལ་ཁྱད་པར་ཞེ་པོ་འགྲོ་གི་རེད་བསམ་གི་འདུག་ད་འདི་ན་ངས་འདི་ན་མ་ཐོ་རུ་རོབ་ཏུ་བྱས་ཡོད། ད་གང་ཅི། སེམས་དང་འབྲེལ་བ་ཡོད་བསྡད་པའི་གི་ནད་ཐམས་ཅད་འདི་དང་པོའི་གི་འབྱུང་རྐྱེན་གཙོ་བོ་ཨ་མ་འདྲ་བོ་དེ་རང་ཉིད་ཀྱི་སེམས་དེ་རེད། དེ་སོང་ཙང་ད་སྙིང་རླུང་གི་ནང་ལ་ཨ་ནི་རྒྱུ་རྐྱེན་གཙོ་བོ་དེ་ཨ་ནི་རང་ཉིད་ཀྱི་སེམས་ཡིན་པ་གང་ཞིག་ལ་ད་གཙོ་ཆེ་ཤོས་དེ་ག་རེ་ཟེར་ན་ཨ་ནི་རང་གཅེས་འཛིན། ང་ཟེར་སྦྱོར་བ། ད་བོད་པའི་སྤྱིར་བཏང་གི་ཡོངས་སྐད་ཐོག་ནས་བཤད་ན་ང་རྒྱལ། ང་རྒྱལ་དང་ང་ཟེར་ད་ཨ་ནི་ངས་ཟེར་གི་ད་དེ། བསམ་བློ་དེ་ནུས་ཤུགས་ནུས་པའི་གི་ཁ་ས་བསམ་བློའི་གི་ཐོག་ལ་ཨ་ནི་དཔེ་གནོན་ཤུགས་དང་ནུས་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ད་སྤྲད་བསྡད་མཁན་དེ་ང་ཟེར་མཁན་དེ་དེ་ནི་དེ་གི་གནས་གཙོ་བོ་དེ་ག་བ་ཟེར་ན་ཚོར་བ་དེ་ག་བ་ཚོར་ས་ང་ཟེར་མཁན་ཚོར་སའི་ཡུལ་དེ་གཙོ་བོ་དེ་སྙིང་གའི་གནས་སུ་ཚོར་གི་རེད། ཨ་ནི་ད་དེ་གི་ཨ་ནི་ང་ཟེར་མཁན་དེ་གི་ཨ་ནི་དཔེ་དེ། དབང་བསྒྱུར་དང་གནོན་ཤུགས་དེ་དཔེ་ཆེ་དྲགས་འདྲ་བོ་ཅིག་ཆོད་བྱས་ནས་ཨ་ནི། ང་རང་ཚོ་གི་གཅིག་གི་ཁ་ཚ་ད། སེམས་ཀྱི་རྣམ་དཔྱོད་དང་ཤེས་རབ་དང་རིག་པ་དེ་ཚོ་བེད་སྤྱོད་ཞེ་དྲག་མེད་པ་བྱས་ནས་དེ་གི་ཨ་ནི། ཉོན་མོངས་དུག་གསུམ་གྱི་དབང་བསྒྱུར་ལ་ཕར་ཚུད་འགྲོ་གིན་བཅུག་མཁན་དེ་གཙོ་བོ་དེ་སུ་རེད་ཟེར་ན་ང་ཟེར་མཁན་དེ་རེད། ད་ང་ཟེར་མཁན་དེ་དབང་བསྒྱུར་ཆེན་པོ་ཞེ་པོ་ཅིག་ཟེར་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ང་ཟེར་མཁན་དེ་རང་གཅེས་འཛིན་སོ་སོ་རང་ཡིན་ཟེར་མཁན་གྱི་ང་དེ་ལ་ཨ་ནི། དེ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་ད་སེམས་ཀྱི་ཚོར་བ་འདུ་ཤེས་ཤུགས་ཆེ་ཤོས་དེ་ག་རེ་ཟེར་ན་ཨ་ནི་འདོད་ཆགས། འདོད་ཆགས་ལྡང་ཡས་མེད་པའི་འདོད་ཆགས་འདོད་རྔམ། ད་འདོད་ཧམ་ཧམ་པ་ཆེན་པོ། ཞེན་ཁོག་ཆེན་པོ། རང་ཤེད་ཅན། རང་རྐྱང་རྐྱང་མིན་དུ་བསམ་བློ་མི་བཏང་གི། ག་དུས་ན་རེ་བ་ཞེ་པོ་ཅིག་བརྒྱབ་བསྡད་མཁན་ཐམས་ཅད་ཨ་ནི་ཞེན་ཆགས་ཆེན་པོ། དགོས་དོན་ཆེན་པོ་ད་ཅིག་འདྲ་མ་འདྲ་དགོས་འདུག་དགོས་འདུག་དགོས་དོན་ཆེན་པོ། ཨ་ནི་ལྡང་ཡས་མེད་པའི་གི་ཨ་ནི་དཔེ་དེ་འདོད་པ་དང་ཆོག་ཤེས། ཡིད་མི་ཚིམ་པ། ཨ་ནི་ག་དུས་ན་ཅིག་ཡོང་ཡས་ཀྱི་རེ་བ་རྐྱང་རྐྱང་དང་རེ་སྒུག་རྐྱང་རྐྱང་བྱས་བསྡད་པ། ཨ་ནི་ཅིག་ཁ་ས་ད་ལྟ་སོ་སོ་ལ་ཡོད་བསྡད་པ་དེ་ཚོ་ཨ་ནི་ལྡང་ཡས་མེད་པ་དང་ཨ་ནི་དེ་ལ་བརྩི་མཐོང་འདྲ་བོ་ཁྱོན་ནས་མེད་བསྡད་པ། དེ་འདྲ་སོང་ཙང་ད་དེ་འདྲས་ཀྱི་དབང་སྒྱུར་སྒང་ལ་རྐྱང་རྐྱང་བྱས་ཙང་པ་ད་འདི་གི་ཨ་ནི་ག་རེ་དོན་དག་ག་རེ་ཤོར་ན་དེ་བསམ་བློ་གི་ཚོར་བ་དེ་ཨ་ནི་སོ་སོ་གི་འདོད་པ་ཡོད་པ་དང་བསམ་པ་ཐམས་ཅད་བསམ་པ་ལྷུན་གྲུབ་ཀྱི་ཐོག་ནས་སྒྲུབ་དགོས་པ་དང་། དེ་གཅིག་དེ་ལ་འདི་འགྲིག་མ་སོང་འཁྲུག་མ་སོང་ཟེར་གྱི་བསམ་བློ་ཁྱོན་ནས་མེད་པ་བྱས་ནས་ཁོ་རང་ཚང་མ་བསམ་པ་གཞིར་བཟུང་གི་སྒྲུབ་དགོས་ཡ་གི་ད་བསམ་བློ་གི་འདི་ཚོར་བ་འདི་བསམ་བློའི་ནང་ལ་ཞེ་པོ་ཅིག་ཆེན་པོ་འདི་ཆེ་བོ་རེད། ད་འདིའི་རྒྱུ་མཚན་འདི་ག་རེ་ཟེར་ན། གཙོ་བོ་འདི་འདྲའི་གི་ད་ཅིག་འདོད་ཆགས་དང་ཅིག་ཟེར་ཡ་དེ་ཚང་མ་འདོད་ཆགས་དང་ཆགས་སྡང་དང་ཅིག་ཡོད་རེད་བ། ད་འདི་གཙོ་བོ་དེ་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཟེར་ན། ལྡང་ཡས་མེད་པ་དང་དེ་འདྲའི་གི་ད་གང་ཅི་ཕ་དེ་ཚད་ལས་འདས་པ་གི་བསམ་བློ་འཁོར་ཡས་དེ་གཙོ་བོ་དེ་རྐྱེན་གཙོ་བོ་དེ་ག་རེ་ཟེར་ན་གཏི་མུག་ཟེར་དེ་རེད། གཏི་མུག་ཟེར་དེ་ག་རེ་ཟེར་ན་རྨོངས་པ། རྨོངས་པ་ཟེར་ན་ད་གང་ཅི་བསམ་བློ་གི་ཆུ་ཚད་མ་བཏང་བ་དང་ཅིག་རྣམ་ཤེས། རྣམ་དཔྱོད་ཀྱི་དཔེ་དེ་ལས་ཀ་བྱེད་མ་ཐུབ་པ་བྱས་ནས་དེ་འདྲས་ཀྱི་དབང་སྒྱུར་འོག་ལ་འགྲོ་བསྡད་མཁན་གྱི་སེམས་འདི་ལ་ཨ་ནི་ཁ་སོར་ད་ག་དུས་རྟག་ཏུ་སྡུག་བསྔལ་ཡོང་ཡ་རེད། གང་ཟེར་ན་ཁོ་རང་གི་བསམ་བློའི་ནང་ལ་ཨ་ནི་དཔེ་དེ་ག་དུས་ན་ཅིག་ཕ་ཚེ་བསམ་པ་ཐམས་ཅད་ལེགས་གྲུབ་ཡོང་བ་དང་བསམ་པ་ལྷུན་གྲུབ་ཡོང་བ་གི་བསམ་བློ་དེ་ཤུགས་ཆེན་པོ་འཁོར་ཡོང་དུས་དང་པ། འཇིག་རྟེན་གྱི་ཆོས་ཉིད་དང་འཛམ་བུ་གླིང་གི་ཆོས་ཉིད་ནང་ལ་དངོས་ཡོད་གནས་ཚུལ་ནང་ལ་སོ་སོའི་བསམ་པ་ཐམས་ཅད་དེ་མི་སུ་གང་ལ་ཡང་རག་གི་མ་རེད། སྒྲུབ་ཐུབ་ཀྱི་མ་རེད། དེ་ཡོང་ཁོ་རང་སྲིད་ཀྱི་མ་རེད། ཡིན་ན་ཡང་སོ་སོ་རྨོངས་པའི་གི་དབང་དང་གཏི་མུག་གི་དབང་གིས་དེའི་གི་གྲས་དེ་ཨ་ནི་བསམ་པ་ཐམས་ཅད་དོན་དག་འགྲུབ་ཀྱི་མ་རེད་བསམ་པའི་གི་དེ་བསམ་བློ་དེ་འཁྱེར་མ་ཐུབ་པ་དང་ཨ་ནི་དེ་ངོས་འཛིན་བྱེད་མ་ཐུབ་པའི་རྐྱེན་གྱིས་ཨ་ནི་གལ་ཏེ་ཉིད་ཀྱི་སོ་སོའི་འདོད་པ་དེ་མ་འགྲུབ་པ་ཡིན་ན། ཨ་ནི་གཞི་ནས་ཨ་ནི་བསམ་བློའི་ནང་ལ་ཨ་ནི་དཔེ་དེ་ཁ་ཚོར་ད་གནོད་པ་དེ་ཤུགས་ཆེན་པོ་ཆགས་ནས་གནོད་པ་ཤུགས་ཆེན་པོ་ཆགས་ཡོང་དུས་ཙམ་པ་ཨ་ནི་སེམས་མ་སྐྱིད་པ་དང་སེམས་མ་སྐྱིད་པ་ཁ་ཚ་མ་བདེ་བ་དང་ནི་དངངས་སྐྲག་དང་ཞེད་སྣང་དང་ཅིག་ཟེར་ད་དེ་འདུ་ཤེས་མི་འདོད་པའི་འདུ་ཤེས་ཚོར་བ་དེ་ཤུགས་ཆེན་པོ་ཡོང་ཡ་དེ་གང་ཟེར་ན། སོ་སོའི་གི་རེ་བ་རྒྱག་པ་དང་བསམ་པ་ནང་བཞིན་མ་འགྲུབ་པའི་གི་རྐྱེན་ལ་བརྟེན་ནས་ཨ་ནི་ད་སེམས་ཀྱི་བདེ་སྐྱིད་མེད་པ་བཟོས་ཏེ་རྒྱུ་མཚན་གཙོ་བོ་འདི་རེད། ད་འདི་མདོར་བསྡུས་ཙམ་ཞུས་པ་ཡིན། ད་དེ་ནས་རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། དེ་ཨ་ནི་འདི་རེད་ད། ཡིད་སེམས་ལ་ཧ་ལས་པའི་གི་དང་ཧ་ལས་པ་དང་ཧོན་འཐོར་བའི་ཨ་ནི་གནས་ཚུལ་གྱི་ཕོག་ཐུག་ཤོར་བ་དེ་ལ་ཨ་ནི་ད་འདི་རེད། ག་ཚོད་རེད། ད་འདི་ག་ཚོད་རེད། ཐོབ་རྒྱག་གོ་རྒྱག་གནས་ཚུལ་བཟང་ངན་འདྲ་མ་འདྲ་གི་ཨ་ནི་དཔེ་དེ་འདྲ་གི་གོ་ཐོས་ཐོག་ནས་ཨ་ནི་སེམས་ལ་ཕོག་ཐུག་ཤོར་བ་དེ་ལ་བརྟེན་ནས་ཨ་ནི་སྙིང་རླུང་ན་ཚ་བཟོ་གི་ཡོད་རེད་ཟེར་ཏེ། དཔེ་འདྲ་བཞག་པ་ཡིན་ན། ཡིད་སེམས་ལ་ཧ་ལས་པའི་ཨ་ནི་ཧོན་འཐོར་བའི་གི་གནས་ཚུལ། མི་འདོད་པའི་གནས་ཚུལ་གོ་ཐོས་བྱུང་བ་དཔེར་ན་ཆ་བཞག་པ་ཡིན་ན། ཅིག་གློ་བུར་དུ་ཅིག་སོ་སོ་གི་རྒྱུ་ནོར་དང་། ཨ་ནི་ཉེ་སྤུན་དང་། ཅིག་འབྲེལ་བ་ཡོད་པའི་གི་དེ་གནས་ཚུལ་དེ་འདྲའི་ད་ཅིག་སོ་སོའི་ཤ་ཞེན་ཡོད་པ་དེ་འདྲའི་ཐོག་ལ་ཨ་ནི་གནས་ཚུལ་མི་ལེགས་པའི་གནས་ཚུལ་འདྲ་མིན་བྱུང་བའི་གི་གནས་ཚུལ་ཐོས་མ་ཐག་ཏུ་ཨ་ནི་སོ་སོ་སེམས་ནང་ལ་ཨ་ནི་ཚོར་བའི་འདུ་ཤེས་ནང་ལ་དངངས་སྐྲག་དང་ཞེད་སྣང་དང་ཅིག་མི་དགའ་བའི་གི་དེ་འདྲའི་གི་ཐོག་ནས་ཕོག་ཐུག་ཤུགས་ཆེན་པོ་ཤོར་ཡས་དེ་ད་སྙིང་རླུང་གི་རྩ་བ་གཅིག་ཆགས་ཡོད་རེད། ད་ངས་འདི་གསུམ་པ་དེ། སེམས་ཁམས་ནང་ལ་གློ་བུར་དུ་ཡང་། ད་འདི་སྔས་མ་དེ་ནི་ད་ད་འདི་དེ་གློ་བུར་དུ་ཨ་ནི་དཔེ་དེ་སོ་སོ་རང་གི་ཨ་ནི་དཔེ་ཚོར་བ། འདུ་ཤེས་དང་ཚོར་བ་ཉམས་ཁ་ཚ་ད་ལག་ལེན་དུ་དངོས་སུ་ལག་ལེན་ཉམས་མྱོང་བྱུང་བ་དེ་ལ་བརྟེན་ནས་ཨ་ནི་ཡང་སེམས་ལ་དཔེ་དེ་འདུ་ཤེས་ལ་དཔེ་ཕོག་ཐུག་ཤུགས་ཆེན་པོ་ཤོར་ཡས་དེ་དཔེར་ན། ནང་མི་དང་རྒྱུ་ནོར་དང་། ལས་དོན་ལས་ཀ་ད་ཅིག་ག་སོ་རེད། ཅིག་སོ་སོ་དང་གང་བྱས་ད་སོ་སོ་གི་ཆགས་པ་ཡོད་བསྡད་པ། ཆགས་ཞེན་ཡོད་བསྡད་པའི་དེ་རིགས་སུ་གྱུར་བ་དེ་གློ་བུར་དུ་ཨ་ནི་བོར་བརླག་ཤོར་བ་དང་། ཨ་ནི་དེ་འདྲའི་གི་ད་ཅིག་མེད་པ་ཕྱིན་པ་དང་། དཔེར་ན་ཁ་ཤས་ལས་ཀ་ཤོར་བ་ལ་སོགས་པ། ཁ་ཤས་ཅིག་ནང་མི་ལ་དགེ་སྐྱོན་ཤོར་བ་སོགས་པ། ཅིག་ཁ་ཤས་ཀྱི་རྒྱུ་ནོར་ལ་བར་ཆད་ཤོར་བ་སོགས་པ། ད་དེ་འདྲའི་གི་དངོས་ཡོད་གནས་ཚུལ་བྱུང་བསྡད་པ་དེ་ད་གིན་སྔས་མ་དེ་གནས་ཚུལ་ཐོས་པ་ཙམ་གྱིས་སེམས་ལ་ཨ་ནི་ཕོག་ཐུག་ཤོར་བ་དེ་ད་ལྟའི་དེ་དངོས་ཡོད་ཉམས་མྱོང་གི་ཐོག་ནས་ཨ་ནི་སོ་སོ་གི་དེ་འདྲ་ཅིག་བྱུང་བའི་རྐྱེན་ལ་བརྟེན་ནས་ཨ་ནི་སེམས་ལ་སེམས་ཁྲལ་དང་ཞེད་སྣང་དང་དངངས་སྐྲག་དང་སེམས་འཚབ་དེ་འདྲའི་གི་ད་ཅིག་ཚོར་བ་འདུ་ཤེས་ཤུགས་ཆེན་པོ་ཞེ་པོ་ཅིག་སེམས་པའི་ནང་ལ་ཡོང་དུས་ཨ་ནི་མ་སྐྱིད་པ་དང་ཅིག་དངངས་སྐྲག་དང་སེམས་པའི་ནང་ད་དེ་འདྲའི་རྐྱེན་བྱས་ནས་ཨ་ནི་སྙིང་རླུང་གི་ན་ཚ་དེ་བཟོ་ཡ་གཅིག་འདི་རེད། ད་འདི་གཅིག་བྱས། ད་རྒྱུ་མཚན་གཅིག་དེ་མི་མང་པོ་ཅིག་ད་སོ་སོའི་གི་རང་བཞིན་གྱི་ཐོག་ནས་སེམས་པ་ཆུང་ཆུང་བློ་ཁོག་མེད་དོ་ཉམ་ཆུང་ཆུང་བྱས། ཨ་ནི་སོ་སོ་སོ་གི་ད་ཅིག་སོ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 ་ལ་ཨ་ནི་གདེང་ཚོད་མེད་བསྡད་པ་དང་ཅིག་ད་ཅིག་སོ་སོ་སོ་ལ་ནི་སྤོབས་མེད་བསྡད་ཀྱོག་སོ་སོ་སོ་ལ་ཅིག་སྲུང་སྐྱོབ་ཡོད་པའི་གི་ད་ཨིན་ཇི་སྐད་ལ་པྲོ་ཊེག་ཤན་ཟེར་བ། སྲུང་སྐྱོབ་ཡོད་པའི་ཨ་ནི་ཚོར་བ་མེད་པ། ད་དེ་འདྲའི་གི་ཅིག་གི་ཐོག་ནས་ཨ་ནི་དཔེ་དེ་ད་གང་ཅི་བློ་ཁོག་ཆུང་དྲགས་འགྲོ་རྒྱུ། སེམས་པ་ཆུང་དྲགས་འགྲོ་རྒྱུ། ད་དེ་ལ་ལེགས་པའི་ཆ་ཡོད་རེད། དེ་ནི་ད་མི་ལེགས་པའི་ཆ་དེ་ག་ས་ཨ་ནི་དེ་འདྲའི་གི་དེ་འཕྲད་དེ་མི་དེ་ཚོ་ཨ་ནི་བསམ་བློ་དཔེ་དེ་སྦུ་སུ་དོག་པོ་བྱས་ནི་བློ་ཁོག་མེད་རྒྱུ། སེམས་པ་ཆུང་། ལས་ཀ་ག་རེ་བྱས་ནས་ཞེད་སྣང་དང་དངངས་སྐྲག་ཀྱང་ད་གཅིག་བྱས་ན་འགྲིག་ཨ་ཡོད། གཅིག་བྱས་ཡོང་གཅིག་བྱས་ན་འགྲིག་ད་དེ་འདྲས་བྱས་ནས་ད་གང་ཅི་སྙིང་རླུང་གི་མི་ནད་ཡོད་པའི་མི་དེ་ཚོ་འདུ་ཤེས་ཀྱི་ཚོར་བ་དེ་ཤིན་ཏུ་ནས་རྣོ་བོ་ཡོད་རེད། ད་ཚོར་བ་སྙིང་རླུང་གི་དེ་སྲོག་རླུང་དང་འདྲ་གི་མ་རེད། སྙིང་རླུང་གི་སྙིང་གའི་གནས་དུ་འདུ་ཤེས་ཀྱི་ཚོར་བ་དེ་རྦད་དེ་ཤིན་ཏུ་སྐྱེན་པོ་དང་ཤིན་ཏུ་རྣོ་བོ། ཅིག་ཤེལ་སྒོ་དང་མ་སོང་ན་ཆག་ཆོག་ཆོག་འདྲ་བོ་ཡོད་རེད། ལམ་སང་དཔེ་ཏོག་ཙམ་མ་བྱུང་ན་ལམ་སང་དཔེ་དེ་སེམས་པའི་ནང་ལ་དངངས་སྐྲག་དང་ཞེད་སྣང་དང་མ་སྐྱིད་པ་ཡོང་ཡས་འདྲ་བོ་དེ་འདྲས། ཏོག་ཙམ་ཡག་པོ་རེ་བྱུང་ན་ལམ་སང་དཔེ་དགའ་ཆོག་ཆོག་ད་ག་འདྲ་བོད་པའི་སྐད་ལ་དགའ་ཆོག་ཆོག་སྡུག་ཆོག་ཆོག་ཟེར་གྱི་འདུག་བ། འོ་ད་དེ་འདྲས་ཀྱི་ཚོར་བ་འདུ་ཤེས་རྣོན་པོ་ཞེ་པོ་ཅིག་ཡོད་དུས་ཙམ་པ། ཨ་ནི་ད་དེ་སེམས་པ་ཆུང་ཆུང་ཞེ་པོ་བྱས་པ་ཡིན་ན་ནི། རྣམ་རྟོག་གི་དགྲ་ལངས་བྱས། ད་རྣམ་རྟོག་གིས་གཅོད་ནས་ཨ་ནི་དཔེ་འོ་ད་འདི་བྱས་ན་ག་རེ་བྱས་ཡོང་འདི་བྱས་ན་མ་འོ་ད་དེ་འདྲའི་ཐོག་ནས་ཨ་ནི་གང་ཅི་སེམས་པ་དེ་སྦུ་སུ་དོག་པོ་ཞེ་པོ་ཅིག་ཆགས་ནས་ཨ་ནི་དེ་འདྲའི་ཐོག་ནས་ཨ་ནི་སེམས་པ་མ་སྐྱིད་པ་དང་སེམས་པ་སྦུ་སུ་དོག་པོ་ཆགས་ཡ་ད་དེ་འདྲའི་ཐོག་ནས་ཡང་སྙིང་རླུང་གི་ན་ཚ་བཟོ་མཁན་ཁག་ཅིག་ཡོད་རེད། ད་འདི་དངོས་གནས་དྲང་གནས་ཀྱི་ད་འདི་ཡང་མི་མང་པོ་ལ་ཡོད་རེད་ད། ཨ་ནི། དེའི་གི་གྲས་དེ་ད་ཨིན་ཇི་སྐད་ལ་ནི་ཌི་པི་རེ་ཤན་ལབ་འདུག་ཨ། ཅིག་དེ་ནི་ལས་ཀ་ག་རེ་བྱས་ན་ཅིག་དབྱིངས་ངེས་ཞེ་དྲག་མེད་པ་བློ་ཁོག་མེད་པ་དེ་འདྲ་བྱས་ན་ཨ་ནི་ཅིག་མཚམས་ག་དུས་ནས་ཞེད་སྣང་སྐྱེས་བསྡད་ཅིག་ཞིག་ཅིག་ག་རེ་བྱས་པ་ན་ཞེད་སྣང་ཡོད་བསྡད་ཅིག་འདུག་ཨ། འོ་ད་འདི་གྲས་དེ་ཡང་ཅིག་རྒྱུ་མཚན་ཅིག་འདི་རེད། ད་ཅིག་དེ་ སྙིང་རླུང་ཡོང་ཡས་ཀྱི་རྒྱུ་གཙོ་བོ་ཅིག་སོ་སོ་གི་བསམ་པ་ནང་བཞིན་གྱི་ལས་དོན་མ་འགྲུབ་པ་ཡིན་ན། ད་ཚོང་གི་ཡིན་ན་རེད། དཔལ་འབྱོར་གྱི་ཡིན་ན་རེད། ལས་ཀ་ཡིན་ན་རེད། ད་ཅིག་སོ་སོ་གི་བཟའ་ཚང་གི་འབྲེལ་བ་ཡིན་ན་རེད། གང་ཅིའི་ཐོག་ནས་དང་པོ་རེ་བ་རྒྱག་པ་ནང་བཞིན་ཅིག་མ་བྱུང་བ་བྱས། ཁོ་གོ་ལྡོག་ནས་དེ་གི་ཨ་ནི་རྦད་དེ་ལྡོག་ཕྱོགས་ར་བོ་ཕྱིན་ནས་ལྡོག་ཕྱོགས་ཕྱིན་པ་ཡིན་པ་ཡིན་ན། ཨ་ནི་དེ་གི་ཧོབ་ཏག་ལ་སོ་སོ་གི་ཨ་ནི་སེམས་ནང་ལ་བློ་ཕམ་དང་ཨ་ནི་ཅིག་ཁ་ཚོར་ད་ཞེ་སུན་ཟེར་བ་དང་། ཞེན་པ་ལོག་ཡ་དང་ཨ་ནི་སུན་སྣང་ཡོང་བ་དང་། ཨ་ནི་དེ་གི་ད་ཡིད་ཐང་ཆད་འགྲོ། ཡིད་ཀྱི་ཐང་ཆད། ཡིད་ཐང་ཆད་འགྲོ་ཡ། འོ་ད་དེ་འདྲའི་གི་རྐྱེན་བྱས་ནས་ཡང་ཅིག་དོན་དག་མ་བྱུང་བ་དེ་གི་དེ་རྦད་དེ་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སེམས་པའི་གི་ཚོར་བའི་ནང་ལ་འཁོར། ཨ་ནི་དེ་སྙིང་གའི་ནང་དུ་ཁ་ཐོན་ན་ཅིག་སེམས་པ་སྐྱོ་ཧང་ངེ་ལ་ཅིག་སེམས་པ་སྟོང་པ་འདྲ་བོ་ཆགས་ནས་རྦད་དེ་ཨ་ནི་སེམས་པ་མ་སྐྱིད་པ་སྐྱོ་སྣང་ཞེ་པོ་ཆགས་ཡས་འདྲ་བོ་ད་དེ་གཙོ་བོ་དེ་དེ་རེད། ཨ་ནི་དེ་འདྲའི་སྐབས་ལ་ཨ་ནི་མི་དེ་ཚོའི་གྲས་དེ་ཨ་ནི་བསམ་པ་ནང་བཞིན་མ་འགྲུབ་ཙམ་པ་ཨ་ནི་ཡང་རེ་བ་བརླག་འགྲོ་ཡས་དང་ཡིད་ཆེས་བརླག་འགྲོ་ཡས་དང་། ད་དེ་འདྲའི་གི་ཅིག་རྒྱུ་མཚན་ཐད་ནས་ཡང་སྙིང་རླུང་ན་ཚ་བཟོ་མཁན་ཁག་ཅིག་ཡོད་རེད། ད་དེ་ནས་ཁག་ཅིག་དེ་རེད། ད་དུས་རྟག་ཏུ་སོ་སོ་གི་ཡིད་ཆེས་བློས་འགེལ་བྱེད་ས་གྲོགས་པོ་ཉེ་བོ་དང་ཅིག་ནང་མི་ཡིན་ན་རེད། ཕ་མ་སྤུན་ཀྱག་ད་ཅིག་སོ་སོའི་ཉེ་སྤུན་དེ་འདྲ་རེད། ད་ཅིག་རྒྱུན་དུ་ཡིད་ཆེས་བྱེད་ས་གི་ད་ཅིག་གི་གནས་ཚུལ་མི་སུ་དང་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་། གློ་བུར་དུ་མི་དེ་ཚོ་གིས་ཨ་ནི་སོ་སོ་ལ་ཨ་ནི་མགོ་སྐོར་བཏང་བ་དང་བསླུ་བྲིད་བྱས་པ་དང་། ཅིག་སྐྱག་རྫུན་བཤད་པ་དང་དེ་འདྲས་ཀྱི་ཨ་ནི་རྦད་དེ་ཅིག་ཕྲ་མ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 ་འདྲ་མ་འདྲ་གི་ཐོག་ནས་ཨ་ནི་རྦད་བསླུ་བྲིད་བྱས་མགོ་སྐོར་བཏང་ནས་ཨ་ནི་སོ་སོ་གི་ལ་ཅིག་ད་ག་སོ་རེད་ད། ཨིན་ཇི་སྐད་ལ་cheating་ལབ་འདུག deceiving, cheating་ལབ་ནས་མགོ་སྐོར་བཏང་ནས་ཨ་ནི་ཅིག་རྒྱུ་ནོར་འཕྲོག་པ་དང་ཅིག་ད་གང་བྱས། ཅིག་ཁ་ཤས་སར་ད་དཔེར་ན་འདི་འདྲས་ཡོང་གི་འདུག་ཅིག་སོ་སོ་བཟའ་ཚང་ཡན་ཆད་ནས་གཞན་དག་མགོ་སྐོར་བཏང་ནས་ཁྲིད་འགྲོ་ཡ་དེ་འདྲས་སོ་སོ་གྲོགས་པོ་བློ་ཡོད་ད་དེ་འདྲས་ཀྱི་ཐོག་ནས་ཨ་ནི་སེམས་ལ་ཡང་ཕོག་ཐུག་རྦད་དེ་ཞེ་པོ་ཅིག་ཤུགས་ཆེན་པོ་བརྒྱབ་ནས་དེ་འདྲས་ཀྱི་ཐོག་ནས་ཨ་ནི་གཏིང་གཏིང་ནས་ཨ་ནི་ཞེན་པ་ཞེ་པོ་ཅིག་ལོག་ཡས་དང་ཨ་ནི་ཁོང་ཁྲོ་སྐྱེ་ཡས་དང་ང་རྒྱལ་སྐྱེ་ཡས། ཨ་ནི་ཡིན་ན་ཡང་གཏིང་ལ་དཔེ་གཙོ་བོ་གཙོ་བོ་དེ་སེམས་ནང་ལ་སྐྱོ་སྣང་ཡོང་ཡས་ཐོག་ད་དེ་འདྲས་ཀྱི་ཐོག་ནས་ཨ་ནི་དེ་འདྲས་ཀྱི་བྱས་པའི་རྐྱེན་དེ་ནི་ཡང་སྙིང་རླུང་གི་ན་ཚ་བཟོ་མཁན་དེ་ཤུགས་ཆེན་པོ་ཞེ་དྲག་ཡོད། ད་མང་པོ་རེད། ད་འདི་རེད། ད་འདི་གང་བྱས་མི་ལ་ཡིད་ཆེས་ཞེ་པོ་བྱས་ཨ་ནི་ཡིད་ཆེས་བློས་འགེལ་བྱས་མཁན་གྱི་དེ་སོ་སོ་ལ་ཞེ་པོ་ཀོ་ཐག་གློད་པ་བཟོ་འདྲ་དང་ཅིག་མགོ་སྐོར་བཏང་ནས་ཨ་ནི་དེ་འདྲས་ཀྱི་ཐོག་ནས་འདི་བྱས་ནས་ད། དམ་ཚིག་ལ་ལྷད་བཅུག་མཁན་འདི་འདྲ་མང་པོ་ཡོད་རེད་བ། འོ་ད་དེ་འདྲས་ཀྱི་ཡང་ན་དེ་ཁ་སོ་རེད། སྙིང་རླུང་བཟོ་མཁན་ཁག་ཅིག་རེད། ད་དེ་ནས་ཡང་ཁག་ཅིག་ལ་འདི་ཡོད་རེད། ཅིག་ནམ་རྒྱུན་ནས་མི་སེམས་པ་པོ་སུ་དོག་པོ་བྱས་བསྡད་བསྡད་མཁན་བྱས་ཨ་ནི་མི་ལ་སྤྱི་ཚོགས་ནང་ལ་འབྲེལ་བ་མེད་རྒྱུ། མི་མཉམ་དུ་འབྲེལ་བ་ཞེ་དྲག་མ་བྱེད་མཁན་ཅིག་རང་གཅིག་པོ་ལ་བསྡད་བསྡད་མཁན་ཨ་ནི་བུ་སུ་དོག་པོ་བྱས། ད་དེ་ཚོའི་གྲས་དེ་ཨ་ནི་མི་ལ་ཁ་མ་གསང་པ་བྱས་རྣམ་འགྱུར་བསྟན་མ་ཐུབ་པ་བྱས་སྐད་ཆ་ཞེ་དྲག་མ་བཤད་པ་བྱས་མི་མཉམ་དུ་འབྲེལ་བ་ཞེ་དྲག་མེད་མཁན་དེ་དེ་ཨ་ནི་ཅིག་གཅིག་པོ་ལྷག་ཡ་དང་ཨ་ནི་སྤྱི་ཚོགས་ནང་ལ་ཟུར་ཐོན་ཟུར་དུ་ཕར་ཐོན་འགྲོ་ཡ་འདྲ་བོ་དེ་བོད་པའི་ཕལ་སྐད་ནང་ལ་སྤོ་རོ་དཀར་པོ་ནི་ལབ་འདུག་འོ་ད་དེ་འདྲའི་འདྲ་བོ་ཟུར་ཐོན་བྱས་དེ་ད་དེ་འདྲའི་གྲས་དེ་ཡང་སེམས་པའི་ནང་ལ་གཏིང་ནས་དཔེ་སེམས་པ་དཔེ་བུ་སུ་དོག་པོ་ཅིག་མ་སྐྱིད་པ་ཆགས་ཀྱི་རེད། སེམས་པའི་ནང་ལ་སྐྱོ་སྣང་སོ་སོ་གཅིག་པོ་ཡིན་བསམ་པ་ད་ཅིག་རོགས་པ་མེད་བསམ་པ་དགའ་བོ་དགའ་ཉེ་མེད་བསམ་པ་ད་སྤྱིར་བཏང་དང་པོ་དེ་སོ་སོ་རང་ཉིད་ཀྱི་སྐྱོན་རེད་བ། འོ་ད་དེ་འདྲས་ཀྱི་སྐྱོན་བྱས་ནས་ཡང་ཁ་ཤས་ཚ་ལ་སྙིང་རླུང་ཆགས་ནས་ད་དེ་ཡང་ཨིན་ཇི་སྐད་ལ་depression་ལབ་འདུག་ཅིག་བུ་སུ་དོག་པོ་ཞེ་པོ་ཅིག་ཨ་ནི་ཅིག་སེམས་པའི་ནང་ལ་ཨ་ནི་ད་དེ་འབྲེལ་བ་མ་བྱས་སུ་སོ་སོ་གཅིག་པོ་བསྡད་དུས་ཙམ་པ་བསམ་བློའི་ནང་ལ་སྡུག་ག་མ་གཏོགས་ཡག་ག་གོ་ཡ་ཅིག་ཡོད་མ་རེད། ད་སྡུག་ག་དེ་ག་རེ་ང་སྡུག་ཅག་ཡིན་ང་ཡག་པོ་མེད་ཅེས་སོ་སོ་དཔེ་དེ་མ་དམའ་ཕབ་བྱས་ནས། ཨ་ནི་དེ་འདྲའི་ཐོག་ནས་ཨ་ནི་ཅིག་ག་ཚོད་རེད་ད། འདི་ཞེ་པོ་བྱེད་ཀྱི་རེད་བ། མི་གཞན་དག་ལ་ཕྲག་དོག་དང་ཞེ་སྡང་དང་ང་རྒྱལ་སྐྱེས་ཡིན་ན་ཁ་ནས་ཁ་གསང་མ་ཐུབ་པ་ད་དེ་འདྲའི་ཐོག་ནས་ཡང་སྙིང་རླུང་བཟོ་མཁན་ཁག་ཅིག་ཡོད་རེད། ད་དེ་ཨིན་ཇི་སྐད་ལ་isolation་ཟེར་ད་ཅིག་སོ་སོ་གཅིག་པོ་ལས་བསྡད་པ་ཟུར་ཐོན་བྱས་བསྡད་པ་ད་འོ་ད་ཚོར་སྣང་སྐྱེ་མཁན་དེ་འདྲ་ཅིག་ཡོད་རེད། ད་དེ་འདྲ་ཅིག་ལ་ཡང་སྙིང་རླུང་ཡོད་དེ་རེད། ཡང་ཁ་ཤས་མི་ཡོད་ལོ་ཡང་རྒས་ནས། ད་ལོ་རྒས་དུས་ཙམ་པ་ཅིག་གཞོན་དུས་ཙམ་པ་གྲོགས་པོ་མཐོང་རྗེས་དགའ་བོ་མ་ཉེ་དགའ་བོ་དགའ་ཉེ་མང་པོ་བྱས་ཅིག་དཔེ་མི་ཚེ་དཔེ་འཁྲུག་པོ་ཞེ་པོ་བྱས། ད་ལོ་ཡར་རྒས་དུས་ཙམ་པ་ཨ་ནི་ལུས་དང་སེམས་ཀྱི་ནུས་པ་མ་ལྕོགས་པ་དེ་ཨ་ནི་སྔས་མ་གྲོགས་པོ་གྲོགས་མཆེད་དེ་ཚོ་གིས་ཡ་ཞེ་དྲག་མ་བྱས་པ་བྱས་ཨ་ནི་སོ་སོ་གཅིག་པོ་ལྷས་བསྡད་ཅིག་ཡང་མེད་ན། ཕྲུ་གུ་དང་ཅིག་ལྟ་རྟོག་བྱེད་མཁན་སུ་གང་མེད་མགྱོགས་ཨ་ནི་དེ་འདྲས་ཀྱི་ད་གཅིག་པོ་ལས་བསྡད་མཁན་བསྡད་དེ་ཡང་དེ་ཚོའི་གྲས་ལ་སྙིང་རླུང་དང་ཨ་ནི་ཨིན་ཇི་སྐད་ལ་ཌི་པི་རེ་ཤན་ཟེར། སེམས་ཤུགས་ཆག་པ་དང་སེམས་པ་ཞུམ་པ་དང་ཅིག་དེ་འདྲའི་ཐོག་ནས་ན་ཚ་ཡོད་དེ་གི་སྙིང་རླུང་ན་ཚ་ཡོད་དེ་གི་དེ་འབུར་ཆེན་པོ་རེད། ད་དེ་དམིགས་བསལ་གྱི་ཕྱི་རྒྱལ་ནང་ལ་ཞེ་པོ་ཅིག་ཡོད་རེད། ཕྱི་རྒྱལ་ནང་དེ་ཚོ་ཡིན་ན་ད་སྤུ་གུ་དེ་ཚོ་གི་ལམ་སང་ཕ་མ་ལ་ཞེ་དྲག་གི་བརྩི་བཀུར་མེད་པ་བྱས་ནས་ཅིག་ལམ་སང་རྒན་གསོ་ཁང་འདྲ་བོ་དེ་འདྲ་ལ་ཕར་བཏང་བཞག་དུས་ཕ་མ་ཐུག་ག་མ་འགྲོ་བ་དེ་འདྲ་བྱས་ནས་ཨ་ནི་ཕ་མ་མང་པོ་ཞེ་པོ་ཅིག་ལ་བློ་ཕམ་པོ་ཞེ་པོ་ཅིག་ཡོང་ནས་ད་ཅིག་སྤུ་གུ་གི་ཆུང་དུས་དཀའ་ལས་བརྒྱབ་ནས་ཞེ་པོ་ཅིག་བདག་ཉར་བྱས་པ་དེ་ཞེ་པོ་ཅིག་གསོ་སྐྱོང་བྱས་པས་ད་ད་ལྟ་ང་ཚོ་རྒན་འཁོགས་ཆགས་དུས་སུ་གང་གིས་ཡ་བྱེད་ཀྱི་མི་འདུག་བསམ་པའི་དེ་འདྲས་ཀྱི་ཚོར་སྣང་ཡོད་དེ་ངའི་རྒན་འཁོགས་ཁ་ཅིག་ཡོད་རེད། ཁ་ཤས་ནི་སྤུ་གུ་དེ་དེ་འདྲ་སུ་གང་མེད་པ་བྱས་ནས་ད་དེ་འདྲས་ཀྱི་ནི་ཡང་གཅིག་པོ་ལས་དེ་འདི་འདྲས་ཀྱི་ད་སྙིང་རླུང་ཡོད་བསྡད་པའི་འདི་འདྲས་ཀྱི་ད་རྒྱུ་རྐྱེན་འདི་འདྲས་མང་པོ་ཡོད་རེད། ད་དེ་གཞོན་པའི་ནང་ལ་ཡོང་སྲིད་ཀྱི་རེད། ཨའི་སོ་ལེ་ཤན་ཟེར་དང་ལོན་ལི་ནེས་ཟེར་དེ། ཨ་ནི་ལོ་རྒན་པའི་ནང་ལ་ཡོང་འགྲོ་ད་དེ་འདྲའི་གྲས་དེ་གཅིག་དེ་བྱས། ད་དེ་ནས་ཡང་གཅིག་དེ་འདི་རེད། མྱ་ངན་གྱིས་གཏུམས་པ་ཟེར། མྱ་ངན་གྱིས་གཏུམས་པ་ཟེར་ན་ད་སེམས་ཁྲལ་གྱི་དཔེ་ཐིམ་འདྲ་བོ་བསྡད་ནས་ད་དེ་གཙོ་བོ་འདྲ་བོ་དེ་གང་བྱས་ན་གཅིག་གི་སོ་སོ་ལ་ཤིན་ཏུ་བརྩེ་བ་དང་ཉེ་བ་དང་ད་ཕྱི་སོ་སོ་གི་ཆགས་ཞེན་ཤུགས་ཆེན་པོ་ཡོད་པའི་སྤྱི་དེ་དེའི་རིགས་སུ་གྱུར་པ་དེ་ཨ་ནི་གློ་བུར་དུ་མེད་པ་ཆགས་པ། དཔེ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་སོ་སོ་བརྩེ་བའི་ད་དཔེར་ན་ཕ་མ་སྤུན་ཀྱག་རེད། སྤུ་གུ་རེད། ད་ནི་བཟའ་གྲོགས་རེད། ད་དེ་འདྲའི་གློ་བུར་དུ་ཨ་ནི་ཚེ་ལ་བར་ཆད་ཤོར་བ་ཡིན་ན་ཨ་ནི་དེ་འདྲའི་ཐོག་ནས་ཨ་ནི་དཔེ་བསམ་བློ་ཁོ་རང་ཁོ་གཅིག་ཏུ་རྐྱང་རྐྱང་གཅིག་བསམ་བློ་འཁོར་ནས་ཨ་ནི་དེ་འདྲའི་གི་ཡང་མྱ་ངན་ཞེ་པོ་ཅིག་སེམས་ཁྲལ་ཞེ་པོ་ཅིག་སེམས་སྡུག་སེམས་པའི་ནང་ལ་སེམས་ཁྲལ་དང་སེམས་སྡུག་ཤུགས་ཆེན་པོ་བྱེད་མཁན་དེ་ཚོ་ལ་སྙིང་རླུང་ན་ཚ་ཡོང་གི་རེད། ད་དེ་ཚོ་གཞུག་གུ་ན་ཚ་ཆགས་ཀྱི་རེད། ད་དེ་ཚོ་སྐབས་དེར་གཅིག་པོ་མ་རེད། མ་འོངས་པ་ལ་དེ་ནས་ཡང་ཁ་ཤས་ནས་ཡང་ཅིག་ད་ཅིག་རྒྱུ་ནོར་ཤོར་བ། རྒྱུ་ནོར་འཕྲོ་བརླག་ཤོར་བ། ད་དེའི་རྐྱེན་གང་ཡོང་ཟེར་རུང་འབྱུང་བའི་རྐྱེན་གྱིས་ཡོང་གི་རེད། དཔེར་ན་ལུང་པ་ཁ་ཤས་ནང་ལ་ས་གཡོ་བརྒྱབ་ནས་དཔེ་ཁ་ཆེ་དབང་ཐང་ཤོར་འགྲོ་གི་ཡོད་རེད། ཁ་ཤས་རྩ་ལ་ཆུ་ལོག་ཐོན། ཁ་ཤས་རྩ་ལ་མེ་གིས་ཚིག་ད་དེ་འདྲས་ཀྱི་རྐྱེན་ངན་འདྲ་མ་འདྲ་གི་ཐོག་ནས་ཨ་ནི་སོ་སོ་གི་ཅིག་ནམ་རྒྱུན་ཡོད་བསྡད་པའི་གི་ད་གང་ཅི་ཆགས་པ་དང་བརྩེ་བ་ཡོད་བསྡད་པའི་ད་རྒྱུ་ནོར་རེད། ཨ་ནི་ཅིག་སོ་སོ་ཉེ་བའི་ཕ་མ་སྤུན་ཀྱག་དེ་འདྲས་ལ་ཨ་ནི་བར་ཆད་ཤོར་ནས་འཕྲོ་བརླག་ཕྱིན་པ་དེ་ཚོ་གི་རྐྱེན་བྱས་ནས་ཨ་ནི་སེམས་ནང་ལ་སྡུག་བསྔལ་དང་མྱ་ངན་རྐྱང་རྐྱང་འཁྱེར་བསྡད་མཁན་ཅིག་ཡོད་རེད་བ། ད་དེ་ཚོའི་གྲས་དེ་ག་ཨ་ནི་སྙིང་རླུང་དེ་ཞེ་པོ་ཅིག་གི་ཡོང་བསྡད་ཀྱི་རེད། ད་དེ་ནས་རྐྱེན་གཅིག་ད་གློ་བུར་དུ་ཨ་ནི་ཅིག་སྣང་བ་དེ་དེ་འདྲས་ཁྱོན་ནས་མེད་པ། གྲ་སྒྲིག་ཁྱོན་ནས་མེད་བསྡད་པའི་སྒང་ནས་ཡང་གློ་བུར་དུ་ཅིག་ད་ཅིག་གནས་ཚུལ་རྐྱེན་ངན་དེ་འདྲས་འཕྲད་སྲིད་ཀྱི་རེད་བ། དཔེར་ན་ཐོབ་རྒྱག་གོ་རྒྱག་ལས་ཀ་ཤོར་བ་ལ་སོགས་པ། ད་དེ་ཚོ་ཡང་གནས་ཚུལ་མི་དགའ་བའི་གནས་ཚུལ་གོ་བ་དང་ཨ་ནི་དངོས་ཡོད་གནས་ཚུལ་ཆགས་པ་དེ་འདྲས་ཀྱི་ཐོག་ནས་དཔེར་ན་ལས་ཀ་ཤོར་བ་སོགས་པ་ཡིན་ན་ཁ་ཤས་ཀྱིས་ཅིག་ད་བཟའ་ཚང་ཁ་བྲལ་ཤོར་བ། ཐོབ་རྒྱག་གོ་རྒྱག་བྱས་ཏེ་ཨ་ནི་དེ་སྐྱེ་དམན་ཡིན་ན་ཁྱོ་ག་ཡིན་ན་ང་ཁྱེད་རང་མཉམ་དུ་བསྡད་ཀྱི་མིན་ཟེར་སོགས་པ། ཨ་ནི་ཡང་ཁ་ཤས་ཀྱིས་སྤུ་གུ་གི་སྤྱོད་ལོག་བསྟན་ནས་ཕ་མ་ལ་སྤྱོད་ལོག་བྱས་ནས་ཕ་མ་ལ་རྦད་དེ་ཁ་ཚོར་ད་ཕ་མ་མཉམ་དུ་ལ་མི་དགའ་བའི་རྣམ་འགྱུར་སྟོན་ཡ་དེ་ཁ་ལོག་ཡ་དེ་ཅིག་ཁ་ཤས་ཕ་མ་ལ་རྦད་དེ་སྤུ་གུ་ཁ་ཤས་སྡུག་ཅག་འདྲ་ཁ་ཤས་ཕ་མ་ལ་ལག་པ་བཀྱག་མཁན་དེ་འདྲ་ཡོང་གི་འདུག་བ། འོ་ད་དེ་འདྲའི་རྐྱེན་འཕྲད་ནས་ཡང་ཕ་མ་ཁ་ཤས་རྦད་དེ་ཞེ་པོ་ཅིག་འགྱོད་པ་སྐྱེས་ནས་སེམས་ལ་ཕོག་ཐུག་ཆེན་པོ་བྱས་ནས་ཨ་ནི་རྦད་དེ་འགྱོད་པ་ཞེ་པོ་ཅིག་སྐྱེས་ནས་དེ་འདྲའི་ཐོག་ནས་ཡང་སེམས་པ་མ་སྐྱིད་པ་ཆགས་ནས་ཁ་ཤས་ཀྱི་ཡང་སྙིང་རླུང་ན་ཚ་ཡོང་མཁན་དེ་འདྲ་མང་པོ་རེད། ད་སྤྱི་ཚོགས་ནང་དེ་འདྲའི་གང་ཅི་ད་ཅིག་རྣ་བའི་ཡིད་ལ་མེད་བསྡད་པའི་གནས་ཚུལ་དེ་འདྲ་ལྷག་བསྡད་རྒྱུ་དེ་འདྲ་ཡོད་རེད་བ། འོ་ད་ད་གིན་གྲོགས་པོ་དེ་ཚོ་བསླུ་བྲིད་བཏང་བ་ནང་བཞིན་རེད། མགོ་སྐོར་བཏང་བ་ནང་བཞིན་ད་དེ་ཚོའི་གྲས་དེ་ཡང་ཁ་ཤས་ཀྱིས་དེ་བྱས། ད་དེ་ནས་ཁ་ཅིག་འདི་རེད། ད་བཙན་གནོན་གྱི་འོག་ལ་ཨིན་ཇི་སྐད་ལ་ཨ་བྷིའུ་སིབ་ལབ་འདུག་ཨ་བྷིའུ་སིབ། ད་ཁ་ཤས་ཀྱིས་བཙན་དབང་གི་འོག་ལ་གནོན་ཤུགས་འོག་ལ་བསྡད་ནས་ཨ་ནི་རྦད་དེ་ཞེ་པོ་ཅིག་གི་ཁ་ཚོ་ད་སེམས་པའི་ནང་ལ་ཨ་ནི་ཕོག་ཐུག་ཤུགས་ཆེན་པོ་ཤོར་ནས། ད་དེ་ཨ་བྷིའུ་སི་ཟེར་དེ་ད་གང་ཅི་ད་དེ་ཨིན་ཇི་སྐད་ལ་ད་ཨ་བྷིའུ་སི་ཟེར་དེ་ད་བོད་པའི་སྐད་ལ་ཕལ་ཆེར་གནོན་ཤུགས་རང་ཟེར་གི་མེད་འགྲོ། ད་གནོན་ཤུགས་ཟེར་དགོས་ས་རེད། ད་དེ་ཁའི་ཐོག་ནས་ཨ་ནི་རྦད་དེ་སྨྲ་བརྗོད་སྡུག་ཅག་བེད་སྤྱོད་བཏང་ནས་མི་ལ་ཅིག་སྨད་ར་ཕབ་ཡ་དང་ཅིག་མཐོང་ཆུང་བྱེད་ཡ་ལ་སོགས་པ། འོ་ད་དེ་འདྲ་བྱས་ན་ཁ་ཤས་སེམས་ལ་ཕོག་ཐུག་ཆེན་པོ་ཞེ་པོ་ཅིག་ཡོང་བསྡད་དེ་འདྲ་ཡོང་གི་རེད་བ། ཁ་ཤས་ཡང་ཅིག་བཙན་གནོན་གྱི་ཐོག་ནས་ཨ་ནི་བེད་སྤྱོད་ལོག་པ་བཏང་ཡ་དེ་འདྲ་ཡོད་རེད་བ། བཙན་དབང་གི་ཐོག་ནས་ཨ་ནི་ཕར་ཕྱོགས་དེ་ལ་ཨ་ནི་རྦད་དེ་ཅིག་སོ་སོ་ལ་དབང་དང་ནུས་པ་མེད་པའི་སྒང་ལ་ཨ་ནི་གཞན་གྱི་བཙན་གནོན་གྱི་འོག་ལ་ཚུད་བསྡད་དུས་ཨ་ནི་སེམས་པའི་ནང་ལ་ཕོག་ཐུག་ཤུགས་ཆེན་པོ་ཤོར་ཡ་དང་། དཔེར་ན་བཙན་དབང་གི་ཐོག་ནས་ཨ་ནི་འདོད་ཆགས་སྤྱད་པ་ལ་སོགས་པ་བུ་མོ་འདྲ་བོ་དེ་འདྲ་ལ་ཡིན་ན། འོ་ད་དེ་འདྲའི་ཐོག་ནས་ད་གང་ཅི་ ལུས་དང་ངག་སེམས་ཀྱི་འདྲ་མིན་གྱི་ཐོག་ནས་གཞན་ལ་རྦད་དེ་ཕོག་ཐུག་ཕོག་ཡས་ཀྱི་གང་ཅི་བཙན་གནོན་གྱི་བྱ་བ་མི་འདྲ་བ་འདྲ་མི་འདྲ་བྱས་པ་དེ་འདྲས་ཀྱི་རྐྱེན་བྱས་ནས་ཡང་མི་ཁ་ཤས་ལ་སྙིང་རླུང་གི་ད་རྦད་དེ་སེམས་པའི་ནང་ལ་ཕོག་ཐུག་བྱས། དེ་ཚོའི་གྲས་དེ་ཚོར་བ་རྣོན་པོ་ཞེ་པོ་ཅིག་ཡོད་རེད་བ། རླུང་གི་སྙིང་རླུང་གི་མི་དེ་ཚོར་བ་ཤིན་ཏུ་རྣོ་པོ་རེད་བ། དེ་སོང་ཙང་ད་དེ་འདྲའི་གྲས་དེ་ཚོར་བ་དེ་ག་དུས་ནས་བརྗེད་མེད་པའི་བསམ་བློའི་ཚོར་སེམས་ཀྱི་ཚོར་བའི་ནང་ལ་རྦད་དེ་པར་བཏབ་མ་སོང་ན་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་བྱས་ནས་ལས་སླ་པོ་དག་གི་མ་རེད། ད་དེའི་གྲས་དེ་འོ་ད་དེ་འདྲས་ཀྱི་འདུ་ཤེས་ཐོག་ལ་ཚོར་བ་འདུ་ཤེས་ཐོག་ལ་གནོད་ཕོག་བཏང་བ་དེ་ལ་སྙིང་རླུང་གི་ན་ཚ་གཅིག་ཡོང་གི་རེད། ད་དེ་མིན་པའི་རྒྱུ་མཚན་གཅིག་གཉིད་མ་འདང་བ་དེ་རེད། ད་གཉིད་མ་འདང་བ་ཡིན་ན། གཉིད་མ་ཁུག་པ་ཡིན་ན། འབྱུང་བ་ཁ་ཚ་དེ་དབང་པོ་ལྔ་གི་ཚང་མ་ལས་ཀ་བྱེད་ནས་དབང་པོ་ལྔ་ནང་ལ་གནས་ཚུལ་ཡང་ང་ཡག་ག་དེ་གོ་ཡ་ཞེ་པོ་ཅིག་དཀོན་པོ་རེད། སྡུག་པ་རྐྱང་རྐྱང་ཅིག་གོ་བདེ་བོ་རེད། དེ་སོང་ཙང་གཉིད་མ་ཁུག་ན་བསམ་བློ་འདྲ་མ་འདྲ་འཁོར་བསྡད་ཡ་དེ་ཅིག་ཡོད་རེད་བ། དེ་འདྲས་ཀྱི་བསམ་བློ་མི་དྲན་དགུ་དྲན་ཚ་བོ་དང་བྱས། ད་དེ་ནས་སྙིང་རླུང་གི་མི་དེ་ད་གིན་གོང་དུ་ཞུས་པ་ཡིན། དེ་ཁ་ཚ་དེ། རྣམ་རྟོག་ཚ་བོ་ཞེ་པོ་ཅིག་ཡོད་རེད། རྣམ་རྟོག་རྒོད་པོ་དང་རྣམ་རྟོག་ཚ་བ་དང་ག་རེ་ཡིན་ན་རྣམ་རྟོག་ཟ་བསྡད་མཁན་དང་ཅིག་དོགས་པ་ཟ་བསྡད་ཡོད་རེད་བ། དེ་སོང་ཙང་ད་དེ་འདྲ་གཉིད་མ་ཁུག་ན་བསམ་བློ་གི་བཅོས་བྱས་ནས་འདི་མིན་འགྲོ་འདི་མིན་འགྲོ་འདི་རེད་འདི་རེད་འདི་རེད་དེ་འདྲའི་དངོས་ཡོད་གནས་ཚུལ་མིན་པ་དེ་འདྲའི་མང་པོ་ཞིག་བསྒྱུར་བྱས་ནས་འདི་གི་བསམ་བློ་ཞེ་པོ་ཅིག་འཁྲུལ་འགྲོ་རེད། ད་སྙིང་རླུང་གི་མི་དེ་ཚོའི་བསམ་བློ་ཞེ་པོ་ཅིག་འཁྲུལ་བ་ཐེབས་ཀྱི་རེད། ད་བསམ་བློ་འཁྲུལ་འགྲོ་ཡ་དེ་ག་ཚོད་ན་མང་པོ་ཞེ་པོ་ཅིག་བསམ་བློའི་གི་mental projection ལབ་ད་བསམ་བློའི་གི་བཅོས་བྱས་ནས་རྦད་དེ་དངོས་ཡོད་མེད་པ་རྣམ་རྟོག་གིས་བཟོས་བཞག་པ་དེ་འདྲས་ཀྱི་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཐོག་ནས་ཡང་སེམས་ལ་སྡུག་བསྔལ་ཞེ་པོ་སྤྲད་ཀྱི་ཡོད་རེད། ད་དེ་སོང་ཙང་གཉིད་མ་ཁུག་ན་དཔེ་སྡུག་ཅག་ཡོད་རེད། ད་གཉིད་དེ་ཁ་སང་མ་འགྲེལ་བཤད་བརྒྱབ་ཡོད། ཡང་བསྐྱར་རྒྱག་མ་དགོས་བྱས། ད་གཉིད་དེ་ཞེ་དྲག་གལ་ཆེན་པོ་རེད། ད་དེ་ནས་གཅིག་དེ་འདི་རེད། ད་ཕོར་པ་སྟོང་པའི་ཐོག་ལ་རྦད་དེ་ལས་ཀ་ཤུགས་ཆེན་པོ་བྱས་དང་བསམ་བློ་ལ་གནོན་ཤུགས་ཤུགས་ཆེན་པོ་བྱས། བསམ་བློ་མང་པོ་བཏང་ཡས་དང་ཅིག་བསམ་བློ་གི་ད་ཅིག་ག་ཚོད་རེད། དོ་སྣང་བཅུར་བྱས་ནས་དོ་སྣང་ཤུགས་ཆེན་པོ་སྤྲད། ཨིན་ཇི་སྐད་ལ་སི་ཊེ་སི་ཟེར་གྱི་འདུག་བ། ད་དེ་གཙོ་བོ་དེ་mental stress ཟེར་དེ་ག་ནི་བསམ་བློའི་ནང་ལ་གནོན་ཤུགས་ཤུགས་ཆེན་པོ་སྤྲད་པ་དང་། འོ་ད་དེ་འདྲས་ཀྱི་ཐོག་ནས་ཡང་ཅིག་གི་ཁ་ལག་དང་དེ་འདྲས་ཀྱི་ནུས་པ་མེད་དུས་དེ་རླུང་དེ་འཕར་ཆོག་ཆོག་རླུང་དེ་འཁྲུག་ཆོག་ཆོག་ཡོད་རེད། དེ་སོང་ཙང་སྙིང་རླུང་ཟེར་དེ་མང་ཆེ་འདྲ་བོ་དེ་ཤུགས་ཆེ་དེ་སྙིང་དེ་རེད། རླུང་འཕར་བའི་ནང་ལ་འགྲོ་གི་རེད། ད་རླུང་ཟད་པའི་ནང་ལ་ཡོད་དེ་ཡོད་རེད། ཡང་དེ་ལྟར་རླུང་འཁྲུག་པའི་ནང་ལ། དེ་སོང་ཙང་ད་དེ་འདྲས་ཀྱི་ཐོག་ནས་ཡང་ཅིག་གཟུགས་པོའི་གི་ཟུངས་མ་འདང་བ་བྱུང་ནས་ལས་ཀ་ཤུགས་ཆེན་པོ་བྱས་པ་དང་དེ་འདྲས་ཀྱི་བསམ་བློ་མང་པོ་བཏང་བས་ཡང་རླུང་འཁྲུགས་ནས་ཡང་སྙིང་རླུང་ན་ཚ་བཟོ་མཁན་དེ་འདྲས་མང་པོ་ཡོད་རེད། ད་དེ་ནས་ད་གལ་ཆེ་ཤོས་གཅིག་ད་བུ་མོ་དང་འབྲེལ་བ་ཡོད་པ་རེད། ད་འདི་གཙོ་བོ་དེ་བུ་མོ་ན་གཞོན་དེ་ཚོ་སྤུ་གུ་སྐྱེ་རྒྱུ་ཚར་བ་དང་། སྤུ་གུ་སྐྱེས་ཚར་བའི་གཞུག་གུ་ད་དུས་འདི་སྤུ་གུ་ཁོག་པའི་ནང་ལ་ཡོད་པའི་རིང་དང་སྐྱེས་ཚར་བའི་གཞུག་གུ་ཟས་དང་སྤྱོད་ལམ་དེ་ཚོ་ཡག་པོ་མ་བྱས་པ་བྱས། རྦད་དེ་ངལ་གསོ་ཡག་པོ་མ་རྒྱག་པ་དང་ཅིག་ཟས་སྤྱོད་ཡག་པོ་མ་བྱས་པ། ད་དེ་འདྲས་ཀྱི་རྐྱེན་བྱས་ནས་གཟུགས་པོའི་གི་ནུས་པ་ཤུགས་ཆེན་པོ་ཤོར་འགྲོ་ཡ་གི་དེ་འདྲའི་རྐྱེན་བྱས་ནས་ཡང་རླུང་འཕར་མཁན་མང་པོ་ཡོད། ད་དམིགས་བསལ་གྱི་སྤུ་གུ་སྐྱེས་ཚར་བའི་གཞུག་གུ་སྤུ་གུ་མཉམ་དུ་ཨ་མའི་གི་ད་ལུས་པོ་ནས་མར་ཁྲག་མང་པོ་ཐོན་ཡོང་དུས་ཙམ་པ་ཁྲག་དང་ན་ཟུག་དང་ན་ཚ་དང་དེ་འདྲའི་གི་དངངས་སྐྲག་དང་ཅིག་སེམས་ལ་དེ་སེམས་འཚབ་ཞེ་པོ་ཡོད་རེད་བ། ད་ཅིག་སྤུ་གུ་སྐྱེས་མ་ཐུབ་པ་ག་རེ་བྱས་ཡོང་། སྤུ་གུ་ལ་སྐྱོན་ཤོར་རོ། ང་རང་གི་ལུས་ལ་ཁ་ཚ་ཚེ་ལ་བར་ཆད་ཤོར་ན་བསམ་པ། ད་དེ་འདྲའི་དངངས་སྐྲག་དང་ཅིག་དེ་འདྲའི་སེམས་ཁྲལ་ཤུགས་ཆེན་པོ་ཡོད་པའི་དེ་འདྲའི་རྐྱེན་དེ་ནི་གཟུགས་པོ་ལ་མར་ནུས་པ་དང་བཅུད་དང་ཅིག་གཟུགས་པོའི་གི་ད་ཤུགས་ཚང་མ་ཞེ་པོ་ཅིག་ཤོར་འགྲོ་གི་རེད། ད་དེ་སོང་ཙང་དེ་ཚང་མ་ཚུར་ནུས་པ་ཤོར་བ་ཚང་མ་ཚུར་གསོ་ཡས་ཀྱི་ཐབས་ལམ་དེ་སྤུ་གུ་སྐྱེས་ཚར་བའི་གཞུག་གུ་དུས་ཚོད་རིང་པོའི་རིང་ལ་ངལ་གསོ་རྒྱག་ཡས། སེམས་པ་བུ་ཚ་འོང་མེད་པ་སེམས་པ་གུ་ཡངས་པོ་བྱེད་ཡས་དང་། ཅིག་ངལ་གསོ་བདུན་ཕྲག་གཉིས་གསུམ་ངལ་གསོ་ཡག་པོ་རྒྱག་ཡས། ཁ་ལག་བཅུད་ཆེན་པོ་ཡག་པོ་ཟ་ཡས། གང་ཟེར་ན་གཟུགས་པོ་ཚང་མ་བཅུད་ཚང་མ་ཤོར་ནས་གཟུགས་པོ་ཚང་མ་དཔེ་སྟོང་པ་རུ་ཆགས་བསྡད་ཡ་རེད། ཅིག་ཤུགས་མེད་སྐྱོ་འདྲ་བོ་དེ་སོང་ཙང་། སྤུ་གུ་སྐྱེས་མ་དེ་ཚོ་གདོང་དེ་ཚོ་ལ་གདོང་སྐྱ་ཤ་ར་འདྲ་བོ་ཅིག་དེ་འདྲ་ཡོང་གི་འདུག་ད་ཁྱེད་རང་ཚོ་གོ་ར་བ། ད་དེའི་སྒང་ལ་གང་བྱས་སེམས་ཀྱི་སེམས་ཁྲལ་དངངས་སྐྲག་དང་ཁྲག་དང་ཅིག་སྤུ་གུ་མཉམ་དུ་ལ་ནུས་པ་མང་པོ་ཤོར་བ་དེ་གི་ཚུར་ཁ་ཚ་ནུས་པ་ནུས་ཤུགས་ཚུར་གསོ་ཡས་ལ་ད་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། དམིགས་བསལ་གྱི་སྤུ་གུ་སྐྱེས་ཚར་བའི་གཞུག་གུ་བདུན་ཕྲག་གཅིག་གཉིས་རིང་ག་ཆུ་གྲང་མོ་ལ་ལག་པ་འཆང་ཡས་དང་གཟུགས་པོ་འཁྲུ་ཡས་ལ་སོགས་པ་ཅིག་སྔ་པོ་ནས་ཕྱི་ལོགས་འགྲོ་ཡས་ལ་སོགས་པ་དེ་འདྲའི་ད་དུག་ལོག་བསིལ་བཅུད་བྱ་བ་དེ་འདྲའི་རྐྱེན་བྱས་ནས་སྐྱེ་དམན་བུ་མོ་ན་གཞོན་མང་པོ་ལ་སྙིང་རླུང་ན་ཚ་དེ་གཏན་དུ་བསྡད་མཁན་དེ་འདྲ་མང་པོ་ཡོད་རེད། ད་རྦད་དེ་ཁོ་རང་མི་ཚེ་ཁོ་རང་རླུང་གིས་རྦད་དེ་བཏུམས་བསྡད་རྒྱུ། རྦད་དེ་ཏོག་ཙམ་མ་བྱུང་ན་རྦད་དེ་ཚོར་བ་རྣོན་པོ་བྱས་ནས་ དགའ་ཆོག་ཆོག་སྡུག་ཆོག་ཆོག་བྱེད་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་འདུག་དཀའ་ངལ་མང་པོ་འཕྲད་མཁན་ཅིག་ད་དེ་བོད་པའི་སྤྱི་ཚོགས་ནང་ལ་དེ་ཏོག་ཙམ་དྲག་ཡོད་ཀྱི་རེད། ཁ་སང་ང་ཚོ་སྤྱི་ཚོགས་ནང་ལ་ཡང་ཅིག་སྤུ་གུ་སྐྱེས་མ་དང་དེ་ཚོ་ལ་ད་ཅིག་གཡོག་བཅོལ་ཅིག་ལྟ་སྐྱོང་དང་ཅིག་གཡོག་པོ་བྱས་དང་ཅིག་ཁ་ཚོ་ད་ཟས་དང་སྤྱོད་ལམ་གྱི་ཐོག་ནས་དཔེ་ད་རོགས་པ་བྱས་ཏེ་ད་ང་ཚོ་བོད་པའི་སྤྱི་ཚོགས་དེ་རིག་གཞུང་དེ་ཡག་པོ་ཞེ་པོ་ཅིག་རེད་ཤག་ད་ཕྱི་རྒྱལ་ལ་འདི་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་འོ་ཡ། ད་དེ་འདྲའི་གི་རྐྱེན་བྱས་ནས་ཡང་དེ་བྱས་ཏེ་ཁ་ཚོ་ད་ཅིག་སྙིང་རླུང་གི་ན་ཚ་ཡོང་སའི་རྒྱུ་གཅིག་ཆགས་ཀྱི་འདུག་ད་དེ་ནས་གཅིག་དེ་ཁ་སང་སྔས་མ་ཡང་གཅིག་ཞུས་པ་ཡིན། སྤྱིར་བཏང་གི་དེང་སང་ད་དེ་སྒོམ་རྒྱག་ཡས་ཀྱི་ད་ལུགས་སྲོལ་དེ་དར་སྲོལ་ཆེན་པོ་རེད། ཡིན་ན་ཡང་སྒོམ་རྒྱག་ཡས་དེ་ཞེ་དྲག་གི་ཡག་པོ་རེད། ཕན་ཐོགས་ཆེན་པོ་རེད། ཡིན་ན་ཡང་སེམས་ལ་སྐྱུར་བ་དང་གནོན་ཤུགས་ཤིག་ཆེན་པོ་བྱས་པ་དང་ཨ་ནི་རེ་བ་སྟོང་པ་རྒྱབ་རྒྱུ་བྱས་དེ་སྒོམ་རྒྱབ་པ་ན་ཅིག་རེ་བ་ཤ་བོ་རྒྱབ་ནས་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་བྱས་པ་ན་ཨ་ནི་རང་བཞིན་མེད་པའི་ཨ་ནི་ཅིག་སེམས་ལ་ཨ་ནི་དཔེ་དེ་གནོན་ཤུགས་ཁྱེར་ཙམ་པ། ཨ་ནི་དེ་སྒོམ་གྱི་རླུང་ལ་ཕན་ཞེ་ནས་གནོད་ཀྱི་རེད། རླུང་སྒོམ་ཟེར་དུས་ཨ་ནི་སེམས་པ་ལྷོད་ལྷོད་དང་སེམས་པ་ཅིག་བདེ་བ་ཆགས་ཡས་དང་ཅིག་སེམས་པ་ཞི་བདེ་གནས་ཡས་ཀྱི་ཐབས་ལམ་སོང་ཙང་དེ་ཚོ་གྲས་དེ་ད་གང་བྱས་སྒོམ་ཁྲིད་མཁན་དགེ་རྒན་ཡག་པོ་དགོས་རེད། དེ་འདྲ་མེད་པ་ན་ཡང་སྐབས་འགའ་ལ་ཨ་ནི་སྒོམ་རྒྱབ་སྟངས་ནོར་བའི་རྐྱེན་བྱས་ནས་ཡང་སྙིང་རླུང་བཟོས་ནས་ད་དེ་ཕྱི་རྒྱལ་ལ་མང་པོ་ཡོད་རེད། ད་བོད་པའི་ནང་ལ་སྒོམ་རྒྱག་མཁན་དེ་ཞེ་དྲག་དཀོན་པོ་རེད། ཅིག་ཁ་འདོན་དགེ་སྦྱོར་བ་བྱས་མ་གཏོགས་དམིགས་བསལ་སྒོམ་རྒྱབ་ནས་སྤྱིར་བཏང་གི་ལུགས་སྲོལ་ནང་ལ་ཞེ་དྲག་ཡོད་མ་རེད་བ། འོ་ཡ། ད་ག་རེ་ན་མེད་ན་དེ་གི་གཅིག་བྱས། ད་དེ་ནས་ད་ཡང་སྙིང་རླུང་ཁག་ཅིག་འདི་རེད། ད་ལུས་དང་སེམས་ལ་གློ་བུར་གྱི་ཨ་ནི་དཔེ་དེ་ཕོག་ཐུག་ཤུགས་ཆེན་པོ་བྱུང་ཡས་རྐྱེན་བྱས་ནས་སྙིང་རླུང་ཆགས་མཁན་གཅིག་འདི་རེད། ད་ལུས་སེམས་ལ་ཨ་ནི་ཕོག་ཐུག་ཤོར་ཡས་དེ་གཙོ་བོ་དེ་བརྡབ་སྐྱོན་ཤོར་དེ་རེད། ཨིན་ཇི་སྐད་ལ་ཨེག་སི་ཌེན་ཊི་ལབ་རེད་བ། ད་དེ་འདྲའི་གི་ཁ་སོར་ད་ཅིག་གི་ཐོལ་རྒྱག་ཀོ་རྒྱག་ལ་ཨ་ནི་ལུས་ལ་བརྡབ་འཁྲུག་ཤོར་བ་དང་ཨ་ནི་ཅིག་མོ་ཊ་རྡུང་ཁ་ཐེབས་པ་ལ་སོགས་པ་དེ་ཐོག་ཁ་ནས་ཐོག་ནས་མར་ཟག་པ་ལ་སོགས་པ་ད་གང་ཅི་གནས་ཚུལ་གང་ཡང་ཡོང་སྲིད་རེད་བ། ད་ཨེག་སི་ཌེན་ཊི་འདྲ་མ་འདྲ་ད་གང་ཅི་དེ་ལུས་ལ་དེ་འདྲའི་ཐོག་ཨ་ནི་དེ་འདྲའི་ཐོག་ནས་ལམ་སང་ཨིན་ཇི་སྐད་ལ་ཤོག་ལབ་འདུག་དངངས་སྐྲག་སྐྱེ་ཡ་དང་ཅིག་ཧོབ་ཏེ་ཀ་ལ་ཞེད་སྣང་སྐྱེ་ཡ་དང་དེ་འདྲའི་གི་ད་གནས་ཚུལ་ག་རེ་བྱུང་བ་ཡིན་ན་དེ་ཞེ་པོ་ཅིག་རེད། ད་གང་ཅི་སྙིང་རླུང་གི་ན་ཚ་ཡོང་ཡའི་རྒྱུ་གཅིག་ཆགས་ཀྱི་འདུག་ད་གཅིག་དེ་མི་གཅིག་སེམས་པ་ཆུང་ཆུང་ཡིན་ན་རེད། དམིགས་བསལ་གྱི་སྤུ་གུ་དེ་ཚོ་ལ་དེ་ང་རང་ཚོ་གི་གཅིག་ལུགས་སྲོལ་སྒང་ལ་ཐོལ་རྒྱག་ཀོ་རྒྱག་ལ་ཞེད་སྣང་དགོས་ཡ་ཅིག་ཡོད་རེད་བ། ཅིག་སྒོའི་རྒྱབ་ལོགས་འདྲ་བོ་དེ་འདྲ་ལ་ནག་ཁུང་དེ་ལ་སྒུག་བསྡད་ནས་སོ་ནས་མི་ཡར་འཛུལ་བ་དང་ཝའོ་ཟེར་འདྲ་བོ་དེ་མི་དེ་ཁོབ་ཏེ་སྙིང་ཐག་ཐིག་ཐིག་ཐིག་འོ་ད་དེ་འདྲའི་འདྲ་བོ་བྱེད་ཡ་ཁྱོན་ནས་ཡོད་མ་རེད། དམིགས་བསལ་མི་བློ་ཁོག་ཆུང་ཆུང་དང་སེམས་པ་ཆུང་ཆུང་ནང་ལ་དེ་འདྲའི་གི་ཨ་ནི་ཚོར་བ་འདུ་ཤེས་རྣོ་བོ་དེ་ཚོ་ལ་འདི་བྱས་པ་ཡིན་ན། ཁ་ཤས་ལ་སྙིང་རླུང་གི་ན་ཚ་ཞེ་པོ་བཟོ་གི་རེད། ཨ་ནི་དམིགས་བསལ་སྤུ་གུ་དེ་ཚོ་ད་སྤུ་གུ་ཆུང་ཆུང་སྒང་ནས་ལམ་སང་མཚན་ནག་གུང་ལ་ཅིག་གློག་བརྙན་ཞེད་སྣང་ཅན་ད་ཅིག་གདོན་འདྲེ་དང་དེ་འདྲས་ཀྱི་ཨ་ནི་ཕིལམ་བསྟན་ཡ་ལ་སོགས་པ། ད་གིན་སྒོའི་རྒྱབ་ལ་གམ་ནས་སྤུ་གུ་ལ་རྩེད་མོ་ཅིག་ཞེད་སྣང་བསྐུལ་ཡ་ལ་སོགས་པ། ཨ་ནི་ཡང་སྤུ་གུ་ཅིག་ལོ་གཅིག་གཉིས་དེ་འདྲས་ཨ་ནི་པང་པའི་སྒང་ལ་ཉལ་ནས་ཐོག་ལ་ཡར་གཡུགས་ནས་མར་འཇུས་བྱས་འདུག་བ། ད་དེ་ཚོའི་གྲས་དེ་སྙིང་རླུང་བཟོ་གི་རེད། ད་དེ་སྤུ་གུ་ཚང་མར་ག་རེ་ན། སྤུ་གུ་དཔེ་ནམ་རྒྱུན་ནས་ཁོ་རང་རང་བཞིན་དེ་སེམས་པ་ཆུང་ཆུང་དང་བློ་ཁོག་མེད་སྐྱོ་འདྲ་བོ་དང་དེ་འདྲས་ཀྱི་སྐྱེ་དུས་ནས་དེ་འདྲས་ཡོད་པ་དེ་འདྲས་ནས་དེ་འདྲས་ཅིག་ཞེད་སྣང་ཆེ་ནས་དངངས་སྐྲག་ཆེ་ནས་དེ་འདྲས་རྐྱེན་བྱས་ནས་ལོ་ཆེན་པོ་ཆགས་ཡོང་དུས་ཙམ་པ་ནས་ཁ་ཤས་ལ་ཅིག་སེམས་ནང་ལ་ག་དུས་ནས་ཞེད་སྣང་ཡོད་བསྡད་རྒྱུ་དང་ཅིག་ཐག་ཟེར་དུས་ལམ་སང་ཞེད་ཆོག་ཆོག་འདྲ་བོ་དེ་འདྲས་ཀྱི་ནི་སྙིང་གཡུག་ཡས་དང་ལམ་སང་དངངས་སྐྲག་སྐྱེ། དེ་འདྲས་ཀྱི་ན་ཚ་མང་པོ་བཟོ་ཡས་དེ་རྐྱེན་འདྲ་བོ་འོ་ད་དེ་འདྲས་ཀྱི་ཅིག་རྩེད་མོ་འདྲ་བོ་ཁྱད་མཚར་དེ་འདྲ་རྩེ་ལྟད་མོ་འདྲ་མ་འདྲ་ལྟ་ཡ་དེ་འདྲས་ཀྱི་རྐྱེན་བྱས་ནས་དེ་འདྲ་མང་པོ་ཡོང་གི་རེད། ད་འདི་སོང་ཙང་དེ་ཚོའི་ཐད་དེ་ད་གང་བྱས་དོ་སྣང་གནང་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་ནས་གཙོ་བོ་གཅིག་ད་འདི་རེད། ག་སུ་རེད། སྐྱེ་དམན་ཡིན་ན། ཟླ་ཁྲག་མང་པོ་ཐོན་པ་དང་ཁྲག་མང་པོ་ཤོར་བ་དང་གཅིག་བྱས། ཡང་དེ་མིན་པ་ཡིན་ན་སྤྱིར་བཏང་གི་ཁྲག་ག་རེ་བྱས་ནས་ཤོར་ཡོད་ན་རེད། སྣ་ཁྲག་ཐོན་པ་ཡིན་ན་རེད། གཟུགས་པོའི་ནང་ད་ཁོང་ཚོས་ཨེ་ནེ་མི་ཡ་ལབ་འདུག་ཁ་ཅིག་གཟུགས་པོ་གི་ཟུངས་ཁྲག་ནུས་པ་དཔེ་དེ་ཤོར་བྱས་ནས་ཨ་ནི་གཟུགས་པོ་དཔེ་དེ་ནུས་ཤུགས་མེད་པ་དེ་འདྲ་ཡིན་ན། ཨ་ནི་དེ་འདྲའི་གྲས་དེ་ཡང་སྙིང་རླུང་གི་ན་ཚ་དེ་ཡོང་ཡས་དེ་དཔེ་དེ་སྐྱེན་པོ་ཤོར་རེད། ག་ཚོད་གཟུགས་པོ་ལ་ཤུགས་མེད་དུས་རླུང་དེ་རང་བཞིན་མེད་པ་ཡང་པོ་སོང་ཙང་ཁོ་གི་ལམ་སང་ཕར་མནན་དེ་ཕར་རླུང་དེ་མར་བཅག་མ་ཐུབ་མཁན་གྱི་དེ་འདྲའི་གི་ད་གཟུགས་པོ་གི་ནུས་པ་མེད་པ་ན་ཨ་ནི་སྙིང་རླུང་གི་ན་ཚ་མང་པོ་ཡོང་ཡས་འདྲ་བོ་དེ་འདྲ་ཡོང་གི་འདུག་ཁ་ཅིག་ལ། ད་དེ་ནས་ཁ་ཅིག་ལ་ཡང་ད་དེ་ག་རེ་ཟ། དེ་སྙིང་རླུང་གི་ན་ཚ་ཡོང་ས་ཁ་ཅིག་འདིར་ད་ཕྱི་རྒྱལ་དེ་བ་ལས་ན་ཨ་ནུ་རག་སི་ཡ་ཨེན་བྷ་ལུ་མིན་ཟེར་ན་ཚ་འདུག་ད་ ད་དེ་ཚོ་ག་རེ་ཟེར་ན་བསམ་བློའི་གི་སེམས་ཁམས་རིག་པའི་གི་ཚོར་བའི་ནང་ལ་བསམ་བློའི་ཁོང་ཚོས་སའི་ཀོ་ལོ་ཇི་ལབ་འདུག་དེ་ཚོར་བའི་ནང་ལ་ཨ་ནི་ཁ་ལག་ཉུང་ཉུང་ལ་མ་ཟས་ན་ཞེ་པོ་ཅིག་ཟས་པ་ཡིན་པའི་ཚོར་བ་དང་། ཨ་ནི་ཁ་ལག་ཟ་ན་ཤ་རྒྱགས་པ་ཚར་གི་ཆགས་ཀྱི་རེད་ཟེར་བའི་ད་དེ་འདྲའི་གི་བསམ་བློའི་ནང་ལ་དཔེ་དེ་ཚོར་བ་དེ་ཤུགས་ཆེན་པོ་འདུ་ཤེས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཚོར་བ་དེ་བསམ་བློའི་ནང་སླེབས་ཡོང་དུས་ཙམ་པ་ཨ་ནི་ཁ་ལག་ཟ་ཡ་རེ་ཞེད་སྣང་བྱས། ཨ་ནི་ཁ་ཟས་ཀྱི་ཁ་ལག་ག་ཚོད་ཉིད་ཁ་ལག་ཟས་པ་ཡིན་ན་ཡང་ལམ་སང་ཟས་པ་ལམ་སང་མར་སྐྱུག་འགྲོ་བྱས། ད་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་གཟུགས་པོ་ལ་ནུས་ཤུགས་དང་ཅིག་གཟུགས་པོའི་གི་ཟུངས་དེ་ཚོ་ཡག་པོ་སྐྱེ་མ་ཐུབ་པ་བྱས། ཨ་ནི་དེ་འདྲའི་གི་གཟུགས་པོ་དཔེ་དེ་ད་སྐྱོ་པོ་ཆགས་དུས་གཟུགས་པོ་ཁོ་རང་བཞིན་གྱི་ཡང་པོ་ཆགས་ཡོང་དུས་ཙམ་པ་རླུང་དེ་རང་བཞིན་མེད་པར་འཕར་ནས་དེ་འདྲའི་གི་ཡང་སྙིང་རླུང་བཟོ་མཁན་མང་པོ་ཡོད་རེད། ད་དེ་ཚོ་ཞུ་བ་ནད་རྟགས་དེ་བས་ལ་ཕར་ནད་དེ་སྙིང་རླུང་ནད་རྟགས་ག་རེ་ག་རེ་ཡོང་མ་ཡོང་སྐོར་ཅིག་ཞུ་གི་ཡིན། ད་དེ་ནས་སྐྱེ་བ་ཕོ་འདྲ་བོ་ཅིག་ཡིན་པ་ན་ད་འདི་རེད། ཁུ་བ་དཀར་པོ་ཟེར་བ། དཀར་དམར་དང་ཨ་མའི་གི་ཁྲག་རེད། པ་ཕའི་གི་ད་ཁུ་བ་དཀར་པོ་དེ་ཐིག་ལེ་རེད་བ། ད་ཐིག་ལེ་དེ་ཡང་ཁ་ཤས་ཀྱིས་ནི་དཔེ་ད་གང་བྱུང་མང་བྱུང་ཐིག་ལེ་དེ་ཅིག་བེད་སྤྱོད་བཏང་དྲགས་པ་འདོད་ཆགས་བྱས་དྲགས་པ་ཡིན་ན་རེད། ཡང་ཁ་ཤས་ཆགས་པ་སྐྱེས་ནས་ནི་དཔེ་དེ་ཅིག་དེ་འདྲས་ཀྱི་ནི་ཡང་ཅིག་འདྲ་མ་འདྲ་བེད་སྤྱོད་བཏང་ནས་མར་བཏོན་པ་ལ་སོགས་པ། ཡང་མིན་ན་ཁ་ཤས་ཀྱིས་གཉིད་ལམ་གཉིད་དཀྱིལ་ལ་ཡང་དཔེ་དེ་ཡང་གཉིད་ལམ་བཏང་སྟེ་དེ་འདྲས་ཀྱི་ཐོག་ནས་ནི་ཡང་ཐིག་ལེ་མང་པོ་ཤོར་འགྲོ་ཨེ། ད་ཁ་ཤས་དེ་ན་ཚའི་གྲས་ལ་སླེབས་ཀྱི་རེད། དེ་འདྲས་ཀྱི་ད་དེ་འདྲས་བྱས་ནས་ག་འདྲ་དོན་དག་ག་རེ་ནས་མེད་ན་ཐིག་ལེ་དེ་ཚད་ལས་འདས་པའི་ཅིག་མར་ཐོན་པ་ཡིན་ན། ཐིག་ལེ་དེ་ལུས་ཟུངས་དྭངས་མ་བདུན་གྱི་ནང་ནས་དྭངས་མ་བདུན་པ་དེ་རེད། ད་ཁ་ཤས་ཁོ་དཔེ་ནུས་པ་ཆེ་ཤོས་འདྲ་བོ་དེ་ཨེ། ད་དེ་ཡག་པོ་ཡོད་པ་ནི་ཨ་ནི་གཟུགས་པོའི་གཟི་མདངས་ཡག་པོ་ཡོང་ཡ་དེ་གཟི་ཆགས་དགོས་རེད་བ། དེ་སོང་ཙང་འདི་གྲས་དེ་ཐིག་ལེ་བཟོ་ཡས་ཀྱི་དུས་ཚོད་དེ་རྒྱུན་རིང་པོ་ཞེ་པོ་ཅིག་འགོར་དགོས་རེད། དེ་སོང་ཙང་འདི་འདྲས་མང་པོ་ཐོན་པ་ན་ཡང་ཁ་ཤས་ས་ལ་ཨ་ནི་ཡང་གཟི་མདངས་ཉམས་འགྲོ་ཡ་དང་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་བརླ་གི་ནུས་པ་ཉམས་འགྲོ་ཡ་དང་དེ་འདྲས་རྐྱེན་བྱས་ནས་ཨ་ནི་ཡང་སྙིང་རླུང་གི་ན་ཚ་བཟོ་མཁན་དེ་འདྲས་ཡོད་རེད། ད་དེ་ཆགས་པ་མང་པོ་བྱས་པ་དང་ཅིག་འདོད་ཆགས་འདྲ་མ་འདྲ་ཅིག་གང་བྱུང་མང་བྱུང་བྱས་པ་དེ་འདྲས་ཀྱི་དེ་བྱས་ནས་ཨ་ནི་ཁ་ཆ་ད་བེད་སྤྱོད་བཏང་ནས་ཐིག་ལེ་མང་པོ་བཏོན་པའི་གྲས་དེ་ཚོ་མི་དེ་ཚོ་གདོང་གི་གཟི་མདངས་དེ་ཚོ་སྐྱ་ཕག་པ་ཅིག་ཐ་ལ་ཧུ་ཧུ་དང་སྔོ་ཕིག་ཕིག་འདྲ་བོ་དེ་འདྲས་སྔོ་ཧང་འདྲ་བོ་དེ་འདྲས་ཆགས་ཀྱི་འདི་འདྲས་ཡོད་རེད། ད་དེ་དོ་སྣང་གནང་དགོས་ན་ཧ་གོ་གི་རེད། ཡང་དེ་ཚོའི་གྲས་དེ་ལམ་སང་ཅིག་གཟུགས་པོ་ལ་ཤུགས་མེད་སྐྱོ་དང་ནུས་པ་མེད་སྐྱོ་དེ་བྱས་ཨ་ནི་ཐིག་ལེ་མང་པོ་ཐོན་པ་ཡིན་ན་ཀླད་པའི་གི་ནུས་པ་དེ་ལ་ཉམས་མྱོང་ཁ་ཚ་ཉམས་ཆག་མང་པོ་ཤོར་གི་རེད་ཟེར་བ་རེད། ད་དེ་གང་བྱས། འདི་གི་རྐྱེན་བྱས་ནས་ཨ་ནི་ཡང་ཅིག་དྲན་པ་སྐྱོ་བོ་ཆགས་ཡས་དང་ཅིག་སེམས་ཀྱི་རྣམ་དཔྱོད་དེ་ཚོ་ཏོག་ཙམ་ནུས་པ་ཉམས་འགྲོ་ཡས་དེ་འདྲ་ཤེས་དགོས། དེ་སོང་ཙང་ཐིག་ལེ་དེ་ཚོ་དོན་མེད་ཀྱི་གང་བྱུང་མང་བྱུང་དེ་བྱས་པས་ན་འདི་གི་སྙིང་རླུང་བཟོ་གི་རེད་ཟེར་དོ། ད་ཅིག་ཅིག་དེ་ཞུས་བཞག་ན་བསམ་སོང་། ད་དེ་ནས་རྒྱུ་མཚན་གཅིག་ཡང་འདི་རེད། གློ་བུར་དུ་ཨ་ནི་དཔེ་དེ་ད་ཅིག་གི་ས་ཆ་གི་མཐོ་དམན་ལ་ཨ་ནི་གློ་བུར་གོ་ཡར་མར་འགྱུར་བ་བཏང་ནས་ས་མཐོ་ས་ནས་དམའ་བོ་ལ་མར་ཧོབ་ཏེ་མར་བབས་འགྲོ་ཡ་དང་ཅིག་དམའ་ས་ནས་མཐོ་བོ་ལ་ཡར་ཧོབ་སྟེ་བས་འགྲོ་ཡ་དཔེར་ན་ག་ལེ་རིམ་པས་ཀྱང་མར་ཕྱིན་པ་དེ་འདྲ་ཕྱིན་པ་ན་ལམ་སང་སྙིང་ལ་ཡང་གནོན་ཤུགས་ཐེབས་ནས་ཨ་ནི་སྙིང་གི་འཕར་རྒྱུ་ལ་སྐྱོན་རྒྱག་པ་དང་ཨ་ནི་དེ་འདྲའི་དབུགས་མ་བཏང་བ་དེ་འདྲའི་རྐྱེན་བྱས་ནས་ཡང་སྙིང་རླུང་ན་ཚ་བཟོ་ཡ་ཁག་ཆེ་རེད། དཔེ་འདྲ་བོ་བཞག་ན་ལྡི་ལི་ནས་ལ་དྭགས་འདྲ་བོ་ཕྱིན་པ་ན་ལམ་སང་གློ་བུར་ཡར་ཕྱིན་ན་ས་མཐོ་པོ་ལ་སླེབས་ཡོང་དང་པ་ཨ་ནི་ཁ་ཤས་ཀྱིས་དེ་འདྲ་ཐོག་ནས་སྙིང་ག་གཡུག་ཡས་དང་ཅིག་ཞེད་སྣང་སྐྱེ་ཡས་དང་ཁ་ཤས་ཁ་ཤས་པས་ལམ་སང་མར་ཕྱིར་ལོག་རྒྱག་དགོས་ཡ་དེ་འདྲ་ཆགས་ཡོད་རེད། ཨིན་ཇི་སྐད་རེད་ན་ཁོང་ཚོ་ཨོག་སི་ཇན་མ་འདང་ལབ་འདུག་ཨོག་སི་ཇན་མ་འདང་གཅིག་པོ་མ་རེད། ད་གང་ཅིའི་དོན་དག་རྡོག་རྡོག་བཤད་ཡོད་ན་དེ་འགྱུར་བ་ཤུགས་ཆེན་པོ་ཅིག་གློ་བུར་དུ་ཐེབས་པ་དེ་གི་བྱེད་པ་རེད། མི་ད་ག་རང་ག་ལེ་ག་ལེ་དཔེར་ན་མ་ན་ལི་ནས་མོ་ཊ་ལ་ག་ལེ་ག་ལེ་ཕྱིན་པ་ན་དེ་འདྲ་བྱེད་ཀྱི་མ་རེད། ད་གང་ཅི་གློ་བུར་དུ་བྱས་ནས་ཨ་ནི་ཡང་ཁ་ཅིག་ས་དམའ་ས་ནས་མཐོ་ས་ནས་དམའ་ས་ལ་མར་ལམ་སང་སླེབས་པ་ན་ཡང་དེ་འདྲ་ཡོང་མཁན་ཁག་ཅིག་ཡོད་རེད། ད་དེའི་ཁ་ཤས་ས་ལ་དཔེར་ན་གནམ་གྲུ་ནང་འགྲོ་དུས་ཞེད་སྣང་བྱས་ནས་གནམ་གྲུ་ནང་ལ་སླེབས་དུས་དཔེར་ན་ལམ་སང་དངངས་སྐྲག་བྱས་ཞེད་སྣང་བྱས་འདི་འདྲ་ཡོང་གི་འདུག་ད་དེ་ཚོའི་གྲས་དེ་གང་ཅི་འདི་རེད་ད། Altitude, immediate change of altitude ཟེར་དོ། ད་དེ་སོང་ན་ལམ་སང་གློ་བུར་གྱི་ནི་ད་ཅིག་ས་ཡི་ས་མཐོ་ཚད་ཀྱི་ནུས་པ་དེ་གློ་བུར་དུ་འགྱུར་བ་ཐེབས་བསྡད་པ་དེ་ཡང་ཡག་པོ་ཞེ་དྲག་ཡོད་མ་རེད་ཟེར་དོ། ཅིག་དེ་འདྲའི་འདྲ་བོ་ད་དེ་ཚོའི་གྲས་དེ་ཚང་མ་རོབ་ཙམ་རོབ་ཙམ་ཞུས་བསྡད་ཡོད་ད། ད་དེ་ནས་ཁ་ཤས་ལ་སྙིང་རླུང་གི་ན་ཚ་ཡོང་བའི་གཙོ་བོ་གཅིག་ཡང་སེམས་དང་འབྲེལ་བ་མེད་པ་སྤྱིར་བཏང་ག་རེ་ཡིན་ག་རེ་གཅིག་ག་རེ་ཟེར་ན། ཚ་བའི་ན་ཚ་ན་བ་ལ་སོགས་པ་ཡང་མིན་ན་ཆམ་རིམས་དེ་འདྲ་རིམས་འདྲ་བོ་དེ་འདྲ་རྒྱག་ད་ཅིག་ཚ་བ་ཆམ་པ་ཤུགས་ཆེན་པོ་རྒྱག་པ་དེ་འདྲའི་རྐྱེན་བྱས་ནས། དེ་ན་ཚ་དེ་དུས་ཚོད་ཏག་ཏག་མ་བཅོས་པ་བྱས་ན་ཚ་དེ་རྙིང་པ་ཆགས་ནས་དེ་འདྲ་ཆགས་པས་ན་ཡང་ཁ་ཤས་ཙ་ལ་ཚད་རོ་ལུས་པ་ཟེར་འདྲ་བོ་དེ་འདྲ་ཡོད་རེད། ད་ཚད་པ་ཧོབ་དེ་ཙམ་པོ་དྲག་བསྡད་པ་ཅིག་མཐོང་ན་ཡིན་ལ་ནང་དུ་ཡང་དེ་བྱས་ནས་ཁ་ཤས་ད་ལྟ་ཧ་གོ་རོ་ཚ་བ་ཤུགས་ཆེན་པོ་འཕར་བ་ན་མི་ཡང་ ཁ་ཤས་པའི་སྨྱོན་པ་ནང་བཞིན་གང་བྱུང་མང་བྱུང་སྐད་ཆ་བཤད་ཀྱི་འདུག་ཟེར་དུས། གང་ཅི་འོ་ད་དེ་འདྲས་ཀྱི་རྐྱེན་བྱས་ནས་ཡང་ཁ་ཤས་ཡང་སྙིང་ལ་དེ་བྱེད་དུ་ཁ་ཚོར་ད་གནོན་ཤུགས་དེ་འདྲས་ཐེབས་ནས་ཨ་ནི་ཡང་ཚ་བ་ནང་ལ་ཐིམ་པ་ཟེར་དེ་འདྲས་ཡོད་རེད་ད། ད་ཚ་བའི་རིགས་བརྒྱད་ཡོད་རེད། ཚ་བའི་ནང་ནས་དེ་ཡང་ཚ་བ་གབ་ཚད་ཟེར་ལ་སོགས་པ་ད་དེ་འདྲས་ཀྱི་སྐྱོན་ཁ་ཤས་ཁ་ཤས་ཀྱི་རྐྱེན་བྱས་ནས་ཡང་སྙིང་གའི་ནང་ལ་ཚ་བ་ཞུ་བ་ལ་སོགས་པ་དེ་འདྲས་ཀྱི་ཡང་སྙིང་རླུང་གི་ན་ཚ་བཟོས་ནས་ཡང་མི་གཅིག་ཚ་ག་ཚིག་གི་བཟོ་ཡ་དེ་འདྲ་མ་འདྲ་ཆགས་ཡ་དེ་འདྲ་ཡོད་རེད། འོ་ད་དེ་འདྲའི་ད་དེ་ཅིག་རོབ་ཙམ་ཅིག་ཞུས་པ་ཡིན། ད་དེ་ནས་ད་དུས་རྒྱུན་དུ་ཡང་ཚ་བ་ཡོང་ཡ་གི་ད་རྒྱུ་གཙོ་བོ་གཅིག་དེ་རེད། ཟས་བཅུད་མ་འདང་བ། ད་ཕྱི་རྒྱལ་དེ་བས་ལས་ན་དེང་སང་མང་པོ་ཞིག་རེད། ང་ཚོ་སྤྱི་ཚོགས་ནང་ཡོད་རེད་ད། ཤ་མ་ཟ་མཁན་འབྱོར་བ་ཝེ་ཇི་ཊེ་རི་ཡན་ལབ་འདུག་བ། ད་ཤ་མེད་ཀྱི་ཞལ་ལག་མཆོད་མཁན་གྲས་དེ་ཚོ་གི་ཡང་ཁ་ཤས་ཀྱིས་ཨ་ནི་ཅིག་ཚལ་དང་གྲོ་ཞིབ་དང་འབྲས་གཅིག་པོ་ལ་ཕར་དཱལ་འདྲ་བོ་དེ་འདྲས་ལ་ད་ཅིག་རྐྱང་རྐྱང་གིས་སྐྱབས་བཅོལ་བསྡད་པ་ན་ཡོང་ཡ་ཡོད་མ་རེད། ཁ་སང་གཟུགས་པོའི་གི་ནུས་ཤུགས་དེ་ཉི་མ་རྟག་པར་རེ་ཞེ་པོ་ཅིག་རྫོགས་འགྲོ་གི་རེད། ཁ་སང་བསམ་བློ་མང་པོ་བཏང་དགོས་རེད། ལུས་པོའི་གི་ལས་ཀ་མང་པོ་བྱེད་དགོས་རེད། དེ་སོང་ཙང་དེ་ཚང་མ་ནུས་པ་དེ་གི་ཚལ་དང་དེ་ཚོ་གཅིག་པོ་འདང་ཡ་ཁོ་ན་ཡོད་མ་རེད། དེ་ད་རླུང་མར་འཕར་ཡ་གི་ནུས་པ་གཙོ་བོ་དེ་ག་རེ་ཟེར་ན། བཅུད་ལྡན་པའི་ཨ་ནི་ཟས་ཟ་དགོས་ཀྱི་རེད། ད་བཅུད་ལྡན་པའི་ཟས་དེ་ད་དཔེར་ན་གསོལ་ཀྲུམ་ཤ་འདྲ་བོ་མཆོད་ཀྱི་མེད་པ་ཡིན་ན་ཡང་ཅིག་འོ་མའི་རིགས་དང་མར་དང་སྣུམ་དང་ཕྱུར་ར། ཨ་ནི་ད་ནང་བཞིན་སྒོ་ང་། ད་དེང་སང་ཕྱི་རྒྱལ་ལ་ཡིན་ན་ད་དེ་འབྲས་བུ་སྐམ་པོ་འདུག་བ། འབྲས་བུ་སྐམ་པོ། ད་ང་ཚོ་བོད་སྐད་ནང་ལ་ངས་ཞེ་དྲག་ཧ་གོ་མེད། ད་ང་ཚོ་ཧ་གོ་ནི་དཔེར་ན་བ་དམ་ཟེར་དེ་དང་ཀ་ཇུ་ཟེར་དཀར་པོ་དེ་བྱས། ཨ་ནི་ཨལ་མོན་ཟེར་ལ་སོགས་པ་ད་དེ་ཚོ་ཚང་མའི་ནང་ལ་ཞག་རྩི་ཡོད་རེད། དེ་འབྲས་བུ་དེ་ཕར་འདུག་སེ་གཏོར་དང་ཨ་ནི་སྟར་ཀ་བྱས། འོ་ད་དེ་ཚོའི་རིགས་དེ་ཨ་ནི་ཤ་མི་མཆོད་མཁན་དེ་ཚོའི་གྲས་དེ་དེ་ཡིན་གཅིག་མིན་གཅིག་མཆོད་གནང་དགོས་ཀྱི་རེད། དེ་མ་མཆོད་པ་ནི་ཨ་ནི་གཟུགས་པོའི་གི་ནང་ལ་ད་ཅིག་ཁོ་རླུང་ཡང་བའི་རང་བཞིན་དེ་རླུང་དེ་མར་ཆག་ཕྱིན་འཇམ་ཕྱིན་དེ་ནུས་པ་དེ་ཡིན་གཅིག་མིན་གཅིག་དེ། ནུས་པ་སྣུམ་པ་དང་ལྕི་བ་དེ་རེད། ད་དེ་སྣུམ་པ་དེ་ད་ཞག་རྩི་ཡོད་པ་དེ་ལྕི་བ་དེ་ད་གང་ཅི་ལྗིད་ཁོག་ཚ་བོ་ཐད་དེ་སི་བ་རེད་བ། དེ་རེད་དེ་ཡིན་གཅིག་མིན་གཅིག་དེ་མ་མཆོད་མ་ན་དེ་མ་བཏང་པས་ན་རླུང་དེ་ཞེ་པོ་ཅིག་ག་ཚོད་ད་འཕར་གྱི་རེད་ལ། ཨ་ནི་མི་དེའི་གྲས་དེ་ཨ་ནི་དཔེ་དེ་ག་ཚོད་ད་ཅིག་ཚོར་བ་འདུ་ཤེས་རྣོ་པོ་ཆགས་ནས་ཨ་ནི་གང་ཅི་ལུས་དེ་ཐང་ཆད་ཆོག་ཆོག་དཀའ་ལས་ཁག་ཆོག་ཆོག་སེམས་པ་སྐྱོ་ཆོག་ཆོག་དགའ་ཆོག་ཆོག་ད་དེ་འདྲས་ཀྱི་དཔེ་དེ་ཞེ་པོ་ཅིག་ཟང་ཟིང་ཆགས་ཡོང་གི་རེད། དེ་སོང་ཙང་གལ་ཏེ་ཉིད་ཀྱི་ཨ་ནི་ཤ་མེད་དེ་གི་ནང་གི་ཤ་མི་མཆོད་མཁན་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་དོ་སྣང་གནང་རོགས་གནང་ཞུ་གི་ཡིན། དེ་ནས་ཤ་མཆོད་མཁན་ཡིན་པ་ཡིན་ན་ད་ཤ་གི་མཆོད་པ་རེད། དམིགས་བསལ་གྱི་ཤ་དེ་གཅིག་པོ་གལ་ཆེན་པོ་ཅང་མ་རེད། ང་རང་གི་ཉམས་མྱོང་ཐོག་ནས་བྱས་པ་ཡིན་ན། ད་དེ་རླུང་དང་དེ་ཚོའི་ནང་ལ་མར་འཕར་ཡག་གི་ཐབས་ལམ་ཡག་ཤོས་གཅིག་དེ་རུས་ཐང་དེ་རེད། ད་རུས་ཐང་དེ་ཡག་པོ་ཅིག་བསྐོལ་ནས་རུས་ཐང་ནང་ལ་ཨ་ནི་དཔེ་དེ་ཚལ་འདྲ་མ་འདྲ་དང་ཅིག་རྒྱ་ཐུག་དང་ཅིག་ཐུག་པ་དང་ཅིག་འཐེན་ཐུག་དང་། རྩམ་ཐུག་དེ་འདྲ་ག་རེ་བསྐོལ་གནང་ན་ད་དེ་ཚོའི་གྲས་དེ་དམིགས་བསལ་ལོ་རྒན་པ་དེ་ཚོ་དང་ཨ་ནི་ཅིག་སྤུ་གུ་སྐྱེས་མ་དང་ཅིག་གཟུགས་པོ་སྐྱོ་བོ་རེད་ལ། ད་རུས་ཐང་དེ་ཞེ་དྲག་གི་ཨ་ནི་ག་ཚོད་རེད། ད་སྙིང་རླུང་མ་ལ་སྙིང་རླུང་གི་ནད་མ་བཅོས་པའི་དོན་དག་ལ་ཡག་པོ་ཞེ་དྲག་ཡོད་རེད་ཟེར་གཅིག་ཡིན། ད་དེ་འདྲའི་འདྲ་བོ་ཅིག་ད་རོབ་ཙམ་ཅིག་གནས་ཚུལ་དེ་རྣམ་པ་ཞུས་ཚར་བ་ཡིན། ད་མང་པོ་ཞེ་པོ་འདུག་ད་ཚང་མ་ངས་འགྲེལ་བཤད་རྒྱབ་ཐུབ་མི་འདུག་དུས་ཚོད་ཐུང་ཐུང་རེད། ནི་ཡང་མང་པོ་ཆགས་ན་ཁྱེད་ལྷན་རྒྱས་ཚོ་ཉན་ཡས་ལ་ཉོབ་ཀྱི་རེད་བ། ད་དེ་ནས་ང་རང་ཚོ་ཡོངས་གྲགས་ཀྱི་སྤྱི་ཚོགས་ནང་ལ་གཅིག་རྒྱུན་དུ་བཤད་སྲོལ་ཡོད་རེད། ད་འདི་དངོས་ཡོད་གནས་ཚུལ་རེད། བླ་འཁྱེར་བ་ཟེར་གྱི་ཡོད་རེད། ད་བླ་འཁྱེར་བ་དང་། ད་འདི་བླ་ཟེར་དེ་ག་རེ་ཟེར་ན་བླ་ཟེར་དེ་བ་ལ་བཏགས་བླ་ཟེར་དེ་རེད་བ། བླ་ཟེར་དེ་ང་རང་ཚོ་བླ་མ་ཟེར་དེ་བླ་མ་ཟེར་ན་གཙོ་བོ་དེ་ཟེར་བ་རེད་བ། གལ་ཆེ་ཤོས་དེ་ཟེར་བ་རེད་བ། བྱས་ད་གཟུགས་པོའི་ནང་ལ་ཡ་ད་གང་བྱས། ཚེ་འདི་ནང་ལ་གལ་ཆེ་ཤོས་དེ་བླ་ཟེར་དེ་རེད། ད་བླ་དེ་ཚེ་རེད། ད་ཚེ་གནས་སའི་གི་དེ་ནུས་པ་དེ་བླ་དེ། ད་བླ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། བླ་དེ་ཤིན་ཏུ་ཕྲ་བོ་རེད། ཨ་ནི་ད་ཁ་ཚོད་ཨིན་ཇི་སྐད་ལ་subtle body་ཟེར་རོ། ད་ཤིན་ཏུ་ཡང་བའི་གཟུགས་ཟེར་ན་འགྲིག་པ་རེད་བ། ད་གང་ཅི་ཁོ་དེ་ད་དེ་མདངས་ཀྱི་ཤུགས་བླ་ཟེར་དེ་ཡོད་རེད། ད་གཟུགས་པོ་མཉམ་དུ་ད་དེ། མདངས་དང་བླ་དེ་ག་ཚོད་ཀྱི་རྫིག་པོ་དང་ནུས་པ་ཡག་པོ་ཡོད་པ་ན་མི་གི་སེམས་ཀྱི་ནུས་པ་དང་རྣམ་དཔྱོད་བརྟན་པ་དང་ཨ་ནི་མཐོང་རྒྱ་ཆེན་པོ་བསམ་བློ་ཆེན་པོ་འདི་ཞེ་པོ་ཅིག་བླ་དེ་ག་ཚོད་ཀྱི་སྐྱོ་བོ་བྱས་པ་ཡིན་ན་ད་ནང་བཞིན་མདངས་དེ་ཉམས་འགྲོ་གི་རེད། མདངས་ཉམས་པ་ཡིན་ན་ཨ་ནི་ལུས་པོའི་གི་ཤུགས་དང་ནུས་པ་ཉམས་པ་དང་ཨ་ཅང་ཅང་ཨ་ནི་བསམ་བློའི་གི་རྣམ་དཔྱོད་དང་བསམ་བློའི་གི་ཅིག་རིག་པ་དང་ཅིག་དེ་ཚོའི་གྲས་ལ་ཞེ་པོ་ཅིག་གི་བར་དུ་ག་ནུས་པ་ཉུང་དུ་འགྲོ་ཡ་གི་ད་དེ་འདྲ་དེ་སོང་ཙང་། ད་བོད་པའི་སྤྱི་ཚོགས་ནང་ལ་བླ་འཁྱེར་བ་དང་བླ་ཉམས་པ་དང་བླ་བརྐུས་པ་ཟེར་དེ་འདྲ་མང་པོ་ཡོད་རེད། ད་བཤད་སྲོལ་མང་པོ་ཡོད་རེད། དོན་དག་གཙོ་བོ་དེ་ད་གང་ཅི་བླ་ལ་སྐྱོན་བཏང་མཁན་གཙོ་བོ་དེ་སེམས་ལ་འཇིགས་སྐྲག་དང་དངངས་སྐྲག་ཤུགས་ཆེན་པོ་བྱུང་བ་གི་དེ་འདྲའི་རྐྱེན་བྱས་ནས་ཨ་ནི་བླ་འཁྱེར་བ་དང་བླ་འཐོར་བ། ད་ ད་ག་འདྲ་དེ་འདྲ་བཤད་ཡོད། ད་ཅིག་རྒྱུ་མཚན་གཙོ་བོ་ཅིག་རེད། ཁ་ཤས་ས་ལ་བླ་བརྐུས་ཤག་ཟེར་བ་རེད། བླ་སྦས་ཤག་ཟེར་བ། ད་དེ་གང་བྱས་ཀྱི་མི་མཐོང་བའི་གི་ད་ནུས་པ་གདོན་དང་གནོད་པ་དེ་འདྲས་ཀྱི་ད་ཅིག་བྱས་ཤག་ཟེར་དེ་འདྲས་བཤད་སྲོལ་ཡོད་རེད། ད་དེ་ང་རང་གི་ཉམས་མྱོང་དེ་མང་པོ་ཡོད། ད་དེ་ཁྲིད་མི་མང་པོ་ཅིག་ལ་དེ་བླ་ཡོད་མེད་དེ་གདོང་ལ་ཅིག་བལྟས་པ་ཙམ་གྱིས་ད་བླ་ལ་དཀའ་ངལ་ཡོད་དེ་བླ་ཉམས་མ་ཉམས་དེ་ཉམས་མྱོང་གི་ཐོག་ནས་གསལ་པོ་ཞེ་པོ་ཅིག་གི་མངོན་གསལ་དོད་པོ་དེ་ཁ་ས་ནད་རྟགས་རེད་དུ་ཚོར་ཡོང་གི་འདུག་ཨ་ནི་བླ་ཁྱེར་བའི་མི་དེ་ཨ་ནི་བསམ་བློའི་གི་བྱེད་ལས་དང་ནུས་པ་དེ་ཚོ་དངོས་གནས་ཧང་སང་ཡས་ཀྱི་འགྱུར་བ་ཆེན་པོ་ཅིག་ཐེབས་འགྲོ་གི་འདུག་ད་དེ་ངས་དེ་སྙན་ལམ་ཞུས་ཡིན། ད་འདི་འདྲ་ཅིག་ཡོད་པ་ཡིན་ན། བླ་ཁྱེར་བའི་མི་དེ་ད་སྙིང་རླུང་དང་འབྲེལ་བ་ཡོད་དེ་ཡིན་ན་སྙིང་རླུང་ལས་འདི་ཞེ་དྲག་འདུག་ད་སྙིང་རླུང་འདྲ་བ་ཡིན་ན་ཡང་སྨན་བཏང་ནས་སྨན་བཅོས་བྱས་ནས་ཐབས་ལམ་ཡོད་རེད། བསམ་བློ་འགྱུར་བ་བཏང་ནས་བསམ་བློའི་གི་ད་ཅིག་སློབ་གསོ་བརྒྱབ་ནས་འགྱུར་བ་བཏང་ཡ་ཡོད་དེ་ཡིན་ན་ཡང་བླ་ཁྱེར་བ་དེ་ལ་དེ་བེད་སྤྱོད་བྱེད་ག་མི་འདུག་ཁོ་དབང་མེད་རེད་ཤག་ད་ག་འདི་ལ་དབང་ངས་གི་དེ་ནི་ཨེམ་ཆི་གི་ཞེ་དྲག་བེད་སྤྱོད་བཏང་མེད། ད་འདི་ལ་ཡག་ཤོས་དེ་བཅོས་ཐབས་རེད། བོད་པའི་སྐད་ལ་ཡིན་ན་བླ་ལྐུགས་ཚེ་ལྐུགས་ཟེར་འདྲ་བོ་དེ་འདྲ་ཡོད་རེད་བ། འོ་ད་དེ་ཚོ་དངོས་གནས་དྲང་གནས་ལས་ཀ་བྱེད་ཀྱི་འདུག་རང་ཉིད་ལ་ཉམས་མྱོང་ཞེ་དྲག་ཡོད། ནད་པ་མང་པོ་ཅིག་ལ་འདི་གི་ཕན་ཐོགས་ཞེ་པོ་བྱུང་སོང་། འོ་ད་དེ་ཚོའི་གྲས་དེ་ད་ལྟ་རོབ་ཙམ་ཅིག་ད་གང་བྱས་སྙིང་རླུང་དང་འབྲེལ་བ་ཡོད་པའི་ད་ནད་ཡོང་བའི་རྒྱུ་མཚན་གཙོ་བོ་ཅིག་མདོར་བསྡུས་ཙམ་ཞུས་པ་ཡིན། ད་རྒྱ་ཆེན་པོ་ཞེ་པོ་རེད། མང་པོ་ཞིག་ང་ཚོ་ཞུ་བའི་དུས་ཚོད་ཡོད་མ་རེད། གང་བྱས་ད་དོན་དག་རྡོག་རྡོག་བཤད་པ་ན། སྙིང་རླུང་གི་ད་ལྟ་ཡོང་བའི་ནད་ཡོང་བའི་རྒྱུ་མཚན་ཚང་མ་ལ་དོ་སྣང་ཡག་པོ་གནང་ནས་སོ་སོ་རང་ཉིད་ལ་སྙིང་རླུང་གི་ནད་དེ་མ་ཡོང་བའི་ཐབས་ལམ་གང་ཡོང་ཅི་ཡོང་གནང་དགོས་ཀྱི་རེད། དེ་མ་གཏོགས་མི་ཚེ་ཁོ་རང་མ་སྐྱིད་པ་དང་ཅིག་མི་ཚེ་ཁོ་རང་ཅིག་སེམས་པ་ཚ་ག་ཚི་ག་དང་དངངས་སྐྲག་དང་དེ་འདྲའི་གི་ཅིག་ཁ་སོར་ད་ཅིག་གི་བདེ་བ་ཁྱོན་ནས་མེད་རྒྱུ་སྒང་ལ་མི་ཚེ་འཁྱོལ་འགྲོ་གི་ཆགས་ཡས་ཀྱི་ད་ཉེན་ཁ་ཞེ་དྲག་ཡོད་རེད། དེ་སོང་ད་ད་དེ་ཚོའི་གྲས་དེ་ཡིན་གཅིག་མིན་གཅིག་དོ་སྣང་གནང་རོགས་གནང་ཞུ་གི་ཡིན། ད་དེའི་གཞུག་མ་དེ་ལ་ནི་ནད་རྟགས་ག་རེ་ཡོད། ད་སྙིང་རླུང་གི་ནད་རྟགས་ག་རེ་ཡོད་རེད། དེ་ག་འདྲ་སེ་ཧ་གོ་གི་རེད་ཟེར་སྦྱོར་བ། ད་ནད་རྟགས་དེ་ཚོ་མར་འགྲེལ་བཤད་རྒྱག་ཡས་ཡིན། དེའི་གཞུག་ཨ་ནི་སྲོག་རླུང་དང་སྙིང་རླུང་གི་བཅོས་ཐབས་དེ་ག་རེ་ཡོད་རེད། ཐབས་ལམ་ག་རེ་ཡོད་རེད་ཟེར་དེ་དེའི་སྐོར་ལ་ཕར་འགྲེལ་བཤད་རྒྱག་ཡས་ཡིན། ཨ་ནི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་ཞུ་གི་ཡིན། ད་འདི་ལ་ཕན་ཐོགས་འདྲ་བོ་ཅིག་ཡོད་ན། ཕན་ཐོགས་མེད་ན་ད་མ་གཟིགས་ན་འགྲིག་རེད་བ། ཁོ་ངས་དེ་ག་རེ་དང་དུ་བླངས་ནས་ཞུ་མི་འདུག་ངས་དེ་ལ་ང་ལས་ཅིག་ཁེ་ཕན་ང་སྒེར་ལ་ཁེ་ཕན་གང་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་འདི་ལ་ཉན་ཡས་ཀྱི་དུས་ཚོད་བཏང་ཡས་མ་གཏོགས་གཞན་འགྲོ་སོང་ཅིག་གང་བཏང་གི་མ་རེད་བ། དེ་སོང་ད་ངས་གང་ཡོང་ཅི་ཡོང་ཅིག་ལྷན་རྒྱས་ཚོར་ཐུགས་ཕན་གསོས་ན་བསམ་ནས་ངས་དེ་བཟོས་པ་ཡིན། མཐའ་མ་དེ་ད་གང་བྱས་བརྙན་ཐུང་གཞུག་མ་དེ་མ་བྱས་བར་དུ་ལྷན་རྒྱས་ཐམས་ཅད་སོ་སོ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ད་ལྟ་ཡང་ཅིག་ནད་ཡམས་དང་དེ་ཚོ་ཅིག་མ་ཡོང་གི་ད་ཅིག་དོ་སྣང་གནང་ཡས་དེ་ཞེ་དྲག་གལ་ཆེན་པོ་རེད། ཨ་ནི་ད་ཅིག་གི་ད་ལྟ་འཛམ་བུ་གླིང་ནང་ལ་ཨ་ནི་དམག་འཁྲུག་དང་དེ་འདྲའི་གི་སྡུག་བསྔལ་མྱོང་བསྡད་པའི་གི་ཨ་ནི་མི་ཐམས་ཅད་སྡུག་བསྔལ་ལས་མྱུར་དུ་གྲོལ་བ་དང་། ཨ་ནི་འཛམ་བུ་གླིང་ཞི་བདེ་གནས་པ་དང་། ཨ་ནི་ང་རང་ཚོའི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་དང་། ཨ་ནི་བླ་མ་སྐྱེས་ཆེན་དམ་པ་རྣམས་ཀྱི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་བཅས་ཀྱི་ཨ་ནི་སྨོན་ལམ་ཞུ། ཨ་ནི་མཇུག་མ་བརྙན་ཐུང་མཇུག་མར་མཇལ་ཡོང་། ལགས་སེ། བཀྲ་ཤིས་བདེ་ལེགས།